འདྲས་ལབ་པ་རེད། གཞན་ཕན་ལ་ལབ་པ་རེད། གཞན་ཕན་ལ་ལབ་པ་རེད། ཨ་མོ་ཅིག་ཅོ་ཅོ་དང་ཨ་ཅག་ཡིན་ནས་མ་ལབ་སོང་ད། ང་ཚོ་ཉི་མ་བོད་ཁྱིམ་ལ་ཆུང་ཆུང་སྐབས་འཚར་ལོངས་བྱུང་དུས་མི་རྒན་པ་ལ་ཇོ་ལགས་ཡང་ན་ཨ་ཅག་འདུག་སེ་འབོད་ཀྱི་ཡོད་ར། ད་དེང་སང་ཅོ་ཅོ་མ་ལབ་ཨ་ཅག་མ་ལབ་ལེ། ད་གཞན་ཕན་ལ་ཁ་ཐུག་ལབ་ཤོག་ར། ག་རེ་ལབ་ན་འགྲིག་རེད་ད། ལའོ། བྷ་རན་ཆི་དེ་ག་འདྲས་བྱུང་སོང་། ཡག་པོ་བྱུང་སོང་། བོད་པ་བག་ལེབ་དང་། ཞོག་ཁོག་ཁ་ཚ། ཨ་ནི་སྒོ་ང་། ང་ད་ལྟ་ཏིས་ཇེཊ་ལེག་ཆགས་སྡོད། རེད་རེད་རེད། ཨ་རི་ནས་སླེབས་ཚར་སོང་ར། ནམ་རྒྱུན་དུས་ཚོད་སྟོང་པ་མང་ཆེ་དུས་ཚོད་སྟོང་པ་ག་འདྲས་བེད་སྤྱོད་གཏང་གི། སྟོང་པ། དུས་ཚོད་སྟོང་པ་ལབ་ན་ད་ང་མང་ཆེ་ཅིག་བྲིས་ཡག་འདྲ་བོ་དང་། ཨ་ནི་ཀློག་ཡག་འདྲ་བོ་དང་། མེད་ན་ཅིག་པོ་ཌི་ཁེ་སི་ཊི་ཉན་ཡག་འདྲ་བོ་དང་། ཨ་ནི་གློག་བརྙན་ལྟ་ཡག་འདྲ་བོ་དང་། ད་དུས་ཚོད་སྟོང་པ་ལབ་ནི་དམིགས་བསལ་ང་སྟོང་པ་ག་དུས་ཡོད་མ་རེད་ད། ཨ་ཧ་མུ་ཝི་ལྟ་མྱོང་། ཨ་ཧ་མུ་ཝི་ལྟ་ད་ལྟ། རེད། བུ་ཆུང་གི་ཀ་དག་གི་ཅིག་ད་མདུན་ལམ་འདྲ་བོ་ག་ལ་བར་ད་ཇར་ནི་འདྲ་བོ་དེ་ངེད་ཀྱི་ད་ལོ་མང་པོ་སྔོན་ནས་མཐོང་ཡོད་རེད་བ། རེད། ང་ཚོ་ ཁྱོད་སློབ་གྲྭ་ཀོ་ལེཇ་ལོ་དུས་ག་ནས་ 18་18་ལ་མཇལ་མ་རེད། རེད། ལོ་ལྔ་སྔོན་ལ་ངེད་ཀྱི་སྦེང་ལོར་ཁྱེད་ཚོ་གི་ཡུཐ་ཧོས་ཊེལ་ལ་ཊོག་འདྲ་བོ་ཅིག་སྤྲད་དུས། རེད། ལྷ་ས་བྷ་ལུ་སི། དེ་དུས་འོང་དེ་དུས་གློག་བརྙན་འདྲ་བོ་བསྟན་ནི། ཁྱེད་རང་ནི་ཁྱེད་རང་དེ་དུས་ང་དྲན་གྱི་འདུག་ད་ཁྱེད་རང་ལོ་ཆུང་ཆུང་ཕོ་གསར་བྱས་ཨ་ནི་ཅིག་དྲི་བ་མང་པོ་བྱས། ཅིག་མང་པོ་ཅིག་ཧ་གོ་དགོས་ཡན་བྱས་ཅིག་ཀུ་རི་ཡོ་སི་ཊི་ལབ་ཡོད་ད་དབྱིན་ཇི་ལ་ཀུ་རི་ཡ་སི་ཡོད་དུས་ཁྱེད་རང་ང་ལ་དྲི་བ་མང་པོ་ཞེ་པོ་དྲིས་ཡོང་ཁྱེད་རང་། ཕ་གི་ལ་ཡ་བྱས་རྗེས་ལ་ཡང་རྐང་བཙུགས་ནས་དུས་ཚོད་བསྟན་ནས་བོད་སྐད་ལ། ཚུར་དུ་ཚུར་ལ་ནི་ཨ་ནི་ང་ཚོ་སི་ཊར་བག་སི་འདྲ་བོ་ཅིག་ལ་བསྡད་ནས་ཁྱེད་རང་དཔེ་ཨིན་ཊར་བིའུ་ད་མ་རེད་ཡིན་ནའི་དྲི་བ་མང་པོ། རེད་རེད། དེ་ནས་ཁྱེད་རང་ལ་ངས་ལྟ་ས་འོ་དེ་ཡག་པོ་མཐོང་གི་འདུག་སྔོན་མ་ནས་ཅིག་སོ་སོ་སྦྱང་ཡག་གི་དབྱིངས་དེ་འདུག་ཨ་ཁྱེད་རང་ལ། ཅིག་ག་རེ་ཡིན་ནའི་ཡར་རྒྱས་བཏང་ཡག་དང་སྦྱང་ཡག་དང་ཨ་ནི་ཅིག་ཧ་གོ་དགོས་ངེས་གྲངས་མི་འདུག་ད་ག་རེ་ཐོག་ལ་ཡིན་ནའི་རེད། ཅིག་ཆབ་སྲིད་ཡིན་ནའི་རེད། ཅིག་སེམས་ཁམས་རིག་པ་ཡིན་ནའི་རེད། སྒྱུ་རྩལ་གྱི་དེ་ཡིན་ནའི་རེད། ད་ཁྱེད་རང་ལ་འདི་ཁྱེད་རང་གི་འདི་འགོ་ཚུགས་དུས་ག་ནས་ངས་མཐོང་རེད་པ་ད། ཨ་ནི་རྗེས་སུ་ཡི་རང་ཡོད། ཡག་པོ་རེད། Yeah, thank you so much. གཞན་མ་ལ་དེ་འདྲ་དེ་ཨ་རི་དང་ཨ་རི་ལ་ཕེབས་ནས་ཚུར་སླེབས་ཚར་སོང་ར། དེ་ཅིག་Broken Wings གི་ཊུར་འགྲོ་ཆགས་ས་ག་འདྲ་བྱུང་སོང་དེ། Broken Wings། ཡག་པོ་བྱུང་སོང་། ད་ལྟ་ཊུར་གང་ཚ་ང་ཚར་མ་སོང་། ང་རང་ཡང་ལས་ཀ་མང་པོ་ཡོད་ར་དེ་ལ་ད་ལྟ། ཁེ་ན་ཌ་དང་ཨ་རི་ལ་ཏིས་བསྟན་ར། ཝེན་ཀུ་ཝར། ཊོ་རོན་ཊོ་དང་ནིའུ་ཡོག། ཕུལ་པེག་འགྲོ་རེད་ད། མོ་མི་ཏག་ཏག་སླེབས་སོང་། ད་ང་ཚོས་ཀྱི་གཞན་ཕན་ལ་ངོ་ཤེས་དེ་སྒྱུ་རྩལ་བ། འཐབ་རྩོད་པ་དང་སྒྱུ་རྩལ་བ། ང་ཚོའི་སྒྱུ་རྩལ་བ་རོག་སི་ཊར་ཨ་ནི་འཐབ་རྩོད་པ་ར། ད་ང་ཚོའི་རྒྱལ་པོ་དེ་འདྲ་རུ་གཏོང་དགོས་ར། གཞན་ཕན་ལ་སོ་སོ་ངོ་སྤྲོད་གནང་ན་ག་འདྲ་གནང་ས་རེད། སོ་སོ་སློབ་ཕྲུག་པ་འདྲ་བོ་ཡིན་བསམ་གྱི་འདུག་ད་ལྟ་ཉི་མ་རྟག་པར་སྦྱངས་བསྡད་ཡོད་ང་རང་། དེ་རིང་མང་པོ་ཅིག་ག་ལབ་དགོས་རེད་ད། མང་པོ་ག་རེ་ཐོག་ལ་ཡིན་ནའི་ཊོ་པིག་ག་རེ་ཐོག་ལ་ཡིན་ནའི་དེ་རིང་མང་པོ་ཅིག་སྦྱངས་པ་ཡིན་ནའི་ཡང་སང་ཉིན་ཨོ་ང་ད་ཞེ་དྲག་གང་ཤེས་ཀྱི་མི་འདུག་བསམ་ཡག་གི་ཚོར་བ་ཅིག་སླེབས་ཀྱི་འདུག་ར། ཡང་སྦྱངས་ཏེ་ད་ང་རང་ལ་འོ་དེ་ག་ལབ་དགོས་རེད་ད། གཤིས་ཀ་ལབ་ནའི་ག་རེ་ལབ་ནའི་ང་རང་ལ་འོ་དེ་སྦྱང་ཡག་གི་གཤིས་ཀ་དཔེ་ཤུགས་ཆེན་པོ་ཡོད། རེད་རེད། ཨ་ནི་སོ་སོ་ངོ་འདྲ་བོ་དེ་ང་ཨིན་ཇི་སྐད་ལ་ལབ་བསྡད་ཀྱི། I am a student for life. རེད། ད་འདི་ད་ང་ཚང་མ་མི་ཚེ་ནང་ལོགས་ཅིག་ད་ལབ་མ་ལབ་ཕྱིར་མ་ཤེས་ཚང་མ་ཅིག་སྦྱངས་བསྡད་ཡོད་ར། ཨོ་ཡི། ད་འདི་ཟ། འོ་ད། རྒྱལ་མར་རྒྱལ། ཀར་བྱེད་ཡ་འདི། ད་འོ་དེ་རེད། ད་ངོ་སྤྱི་བཏང་གི་ད་དེ་སི་ཊུ་ཌེན་ཊི་འདྲ་བོ་རེད་བ། ང་རང་སློབ་ཕྲུག་འདྲ་བོ་ཅིག་སྦྱངས་བསྡད་ཡ། མེད་ན་ང་རང་སྒྱུ་རྩལ་པ་ཡིན་བསམ་གྱི་འདུག་རེད་རེད། ཨར་ཊིསི་ཊི། སྒྱུ་རྩལ་ལ་དབྱིངས་སླེབས་སྟངས་དོ་སྣང་སླེབས་སྟངས། འོ་དེ་གི་བརྒྱུད་རིམ་འདྲ་བོ་དེ་ག་འདྲ་རེད། ད་སྤྱི་བཏང་གི་ལབ་ན་ད་དེ་ཅིག་ང་ཚོ་སེམས་ཁམས་ཐོག་ནས་ལྟ་ཡིན་ན། ང་ཚོ་མི་སྐྱེ་དུས་ག་ནས་ཡིན་ཡང་སྒྱུ་རྩལ་པ་རེད། སྒྱུ་རྩལ་པ་ལ་ཡིན་གཅིག་མིན་གཅིག་ཨར་ཊིསི་ཊི་ལབ་དགོས་མ་རེད། ཀྲི་ཨེ་ཊིབ། ང་ཚོ་ཧིའུ་མན་བིང་སི་ང་ཚོ་ཀྲི་ཨེ་ཊིབ་བྱས། Emotional being, the psychological being and social. དེ་ཚོ་བཞི་རེད་བ། ང་ཚོ་སྐྱེ་དུས་ག་ནས་ཀྲི་ཨེ་ཊིབ་ཡོད་རེད། སོ་ང་རང་ཡང་ཆུང་ཆུང་ག་ནས་ཅིག་ཀྲི་ཨེ་ཊིབ་ཡོད་ཚང་མ་འདྲ་བོ་ད། ད་ཡིན་ནའི་ཁ་ཤས་ཀྲི་ཨེ་ཊི་བི་ཊི་དེ་སྤྱི་ཚོགས་ཀྱི་ཡིན་ནའི་རེད། ད་ཆབ་སྲིད་ཀྱི་གཞུང་གི་ག་འདྲ་ཡོད། གཞུང་ག་འདྲའི་བར་ལ་བསྡད་ཡོད་མེད། སློབ་སྦྱོང་སློབ་གྲྭ་གི་ཅིག་ཨེ་ཇུ་ཀེ་ཤན་སིས་ཊམ་ག་འདྲ་ཡོད་མེད། ཕ་མ་གི་བསམ་བློ་བཏང་སྟངས་ག་འདྲ་ཡོད་མེད། འདི་ཚོ་ཚང་མ་གི་ད་ ག་ལེ་ག་ལེ་དེ་ཁྱེད་རང་གི་སྒྱུ་རྩལ་བ་གི་གཤོག་པ་ཅིག་ཡོད་རེད་པ། དེ་ཧ་གོ་ནས་ཡིན་ནའི་རེད། ཧ་མ་གོ་ནས་ཡིན་ནའི་ད་དེ་གཏུབ་བཞག་གི་ཡོད་རེད་པ། ད་ང་རང་དེ་འདྲ་བསམ་གྱི་འདུག་ཡིན་ནའི་ང་སྤྱིར་བཏང་གི་སྒྱུ་རྩལ་ལ་དངོས་གནས་ཅིག་དབྱིངས་ཅིག་སླེབས་ཡ་དེ། ང་རང་སྐྱེ་ས་གི་བཀའ་དྲིན་རེད་བསམ་གྱི་འདུག་སྐྱེ་ས་དེ་རྡོ་རྗེ་གླིང་ལ་སྐྱེས། ཨ་ནི་རྡོ་རྗེ་གླིང་ལ་སྔོན་མ་དབྱིན་ཇི་གི་རྒྱ་གར་ལུང་པ་དེ་དབྱིན་ཇིའི་འོག་ལ་ཡོད་དུས་ག་ལ་ད་རྡོ་རྗེ་གླིང་དཔེ་མ་སྲིད་ས་ཆ་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དབྱིན་ཇིའི་འོག་ལ། ཨ་ནི་ཕ་གི་ལ་ཅིག་ག་རེ་ལབ་དགོས་རེད། ད་སློབ་སྦྱོང་འདྲ་པོ་དང་ཨ་ནི་མིའུ་ཟིག་དང་ཨར་དང་ལི་ཊེ་རེ་ཅར་ལ་དཔེ་དོ་སྣང་ཆེན་པོ་རེད་བ། ད་ང་སྐྱེ་དུས་ཀ་ང་འཚར་ལོངས་ཁོ་རང་ད་ཕ་གི་ལ་ང་ཚོ་བོད་གཞུང་སློབ་གྲྭ་དང་དེ་འདྲ་འགྲོ་ཡོད་མ་རེད་བ། ཆུང་ཆུང་སྒང་ནས་དབྱིན་ཇིའི་སློབ་གྲྭ་བྱས་བོད་པ་ཞེ་དྲག་ཡོད་མ་རེད། ཨ་ནི་ཨིང་ལིཤ་མི་ཌི་ཡམ་འགྲོ་དུས་ག་ལ་ད་ཡེ་ཤུའི་སློབ་གྲྭ་འདྲ་བོ་བྱས། ཨ་ནི་སྤྱི་ཚོགས་སྦུག་ལ་ད་ཕོ་གསར་མོ་གསར་མང་ཆེ་རོལ་ཆ་བཏང་ཡ་ལ་དབྱིངས་ཞེ་པོ་འདུག་ཆུང་ཆུང་སྒང་ནས་མི་རྒན་པ་འདི་ཚོ་རོལ་ཆ་བཏང་། ཨ་ནི་སྙན་ངག་འདྲ་བོ་བཤད། སྒྲུང་འདྲ་བོ་བཤད། མེ་སྤྲོ་ནས་སྒྲུང་བཤད་ཡ་ད་དེ་འདྲ་དེ་འདྲ་འཚར་ལོངས་བྱས་རེད། ད་འདི་གི་དངོས་གནས་དྲང་གནས་ང་ལ་ག་རེ་ལབ་དགོས་རེད། ད་མིག་ལྟོས་ཤུགས་ཆེན་པོ་བྱུང་ཡིན་ས་རེད་བསམ་གྱི་འདུག་ཨོ། རེད། ང་གཞན་པའི་ནང་ལ་དོ་སྣང་དམིགས་བསལ་ལས་གཅིག་ར། ད་དེ་འདྲ་མང་པོ་བལྟས་ཡོད་ར། དེ་འདྲ་ལྷ་ས་བྷ་ལུས་ཡོད་རེད། བྷོ་རོ་ཀེན་ཝིང་སི་ཡོད་རེད། Journey of Dreams། ད་དེ་ཚོ་དོ་སྣང་དམིགས་བསལ་ལས་དེ་ང་སྔོན་མ་མཐོ་སློབ་ལ་འགྲོ་དུས་ནས་ཊོག་ཤོ་དེ་འདྲ་ལ་དབྱིངས་ཡོད་ར། དེ་དུས་གཞན་པའི་ནང་ཊོག་ཤོ་ཞིག་གནང་གི་ད། དེ་འདྲ་Life and Art with Jampel། ཨ་ལེ། ཨོ། Life and Art། འོ་དེ་སྐོར་ལ་ཅིག་གསུངས་དང་། ད་ལོ་མང་པོ་སྔོན་ལ་སྐད་ཆ་རེད་དེ། ཝེན་ཀུ་ཝར་ལ་ཕལ་ཆེར་ལོ་10་སྔོན་གྱི་སྐད་ཆ་ཡིན་གྱི་རེད་དེ། ལོ་10་ལྷག་ཟིན་གྱི་རེད། དེ་སྐབས་ལ་ང་རང་སྒྱུ་རྩལ་ལས་ཀ་དེ་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ངེད་ཀྱི་འཛམ་བུ་གླིང་ག་བ་ས་ལྟ་ར་བ་ད་ཅིག་ངོ་དེབ་ནང་ལ་ད་སྤྱི་ཚོགས་དྲ་རྒྱ་ནང་ལ་ད་ཊི་ཝི་ལ་ཡིན་ནའི་ཅིག་ཊོག་ཤོ་མང་ཆེ་ད་སུ་པར་ཕི་ཤལ། ཨེན་ཊར་ཊེན་མེན་ཊི། ཨོ། ཨེན་ཊར་ཊེན་མེན་ཊི་ད་ཅིག་སྣང་བ་སྐྱིད་པོ་བཟོ་ཡ་ད་ཨ་ནི་ཅིག་སུ་པར་ཕི་ཤལ་མི་འདུག་ད་སུ་པར་ཕི་ཤལ་ལ་ངས་བོད་སྐད་ལབ་ཤེས་ཀྱི་མི་འདུག་ཅིག་ཟབ་སྤྲོས་ད་ཕྱི་གི་སྣང་བ་འདི་སྐོར་ལ་མང་ང་འདི་ཊོག་འདྲ་བོ་ཡིན་ནི་མང་པོ་འདུག་རེད་རེད། ཅིག་ཨོ་བཟོ་ལྟ་འདྲ་བོ་ད་ཨོ་ཁྱེད་རང་དཔེ་སྐད་གྲགས་ཆེན་པོ་ཆགས་འདུག་དངུལ་མང་པོ་བཟོ་ཅིག་ཡོད་ར་དེ་འདྲས། ཨ་ནི་ངེད་ཀྱི་ད་ང་ཕ་གི་ལ་སྡོད་དུས་ག་ལ་ཕ་གི་གི་མི་མང་པོ་ངོ་ཤེས་ཀྱི་ཡོད་རེད། དབྱིན་ཇི་དང་ཕྱི་རྒྱལ་མི། ཕྱི་རྒྱལ་མི་སྐད་གྲགས་ཆེན་པོ་ཡིན་ངོ་ཤེས་ཀྱི་ཡོད་རེད། སྒྱུ་རྩལ་པ་མང་པོ་ངོ་ཤེས་ཀྱི་ཡོད་རེད། ངས་བསམས། ང་རང་བསྡད་ས་དེ་ཁང་པ་དེ་སི་ཊུ་ཌི་ཡོ་ལོཕ་ཊི་ལབ་ཀྱི་རེད། ཕ་གི་ཨ་རི་དེ་བ་ལ་ད་ལོཕ་ཊི་དེ་འདྲ་ལ་བསྡད་དུས་ཨ་ནི་ང་རང་སི་ཊུ་ཌི་ཡོ་ཅིག་ཡོད་རེད། ཨ་ནི་ཕ་གི་ལ་ངེད་ཀྱི་ངོ་ཤེས་པ་མི་རིགས་འདྲ་མི་འདྲ། ཨ་ནི་ཕོ་མོ་འདྲ་མཉམ་ཚང་མ་བྱས་ཚང་མ་ད་སྐུ་མགྲོན་འདྲ་བོ་ཅིག་སྐད་བཏང་ནས་ཨ་ནི་ཁོང་ཚོ་མཉམ་དུ་ཁོ་རང་ཚོ་སོ་སོ་གི་སྒྱུ་རྩལ་གྱི་ཅིག་ལམ་ལས་རིམ་སྐོར་ལ་ཡང་སྐད་ཆ་བཤད། ཨ་ནི་འདི་མཉམ་དུ་ད་ཁོ་རང་ཚོ་མི་ཚེ་གི་ལྟ་གྲུབ་དང་མི་ཚེ་ལ་དཀའ་ངལ་བྱུང་ཡོད། ད་རི་ཡལ་ཊོག་ལབ་ན་ད་དྲང་པོ་ཁོ་ལ་ད་འདི་ཚོ་གི་བྱས་ནས་མི་ལྟ་མཁན་སུ་ཡིན་ན་ཏིས་ཁོ་རང་ཚོ་ལ་སེམས་ཤུགས་སྐྱེ་ཡ་ཡིན་ན་རེད། ཁོ་རང་ཚོ་ལ་བློ་སྐྱེད་སྐྱེ་ཡ་ཡིན་ན་རེད། ཁོ་རང་ལ་སློབ་གསོ་ཡིན་ན་རེད། འདི་གི་ཏིས་ཕན་ཐོགས་ཀྱི་རེད་བསམ་ནས་ངས་ཀྱི་དེ་འདྲ་བྱས། འོ་དེ་ང་ལ་ལོག་ཌའུན་སྐབས་སུ་ཨོན་ལའིན་མང་པོ་གནང་གི་འདུག་འོ་དེ། Life and Art with Jampel། ཨ་ནི་གཞུག་གུ་འདི་ཡང་ད་མཚམས་ད་བྱ་མ་རིམ་པ་ནི་པོ་སི་ཊི་འདྲ་ཅིག་ཀོ་མ་འདྲ་བཞག་ས། ཨོ་ད་འོ་དེ་དུས་ཚོད་རེད། ད་ང་མི་གཅིག་ང་ཡང་བོད་སྐད་ལབ་ན་ག་ལབ་རེད། ད་དྲན་རྒྱུ་མེད་པོ་ཅིག་རེད་ང་། ང་ཚོ་བོད་པའི་སྤྱི་ཚོགས་པ་ལ་ཡང་དྲན་རྒྱུ་མེད་པོ་ལབ་ན་ཡང་ཡག་པོ་ཞེ་དྲག་བརྩི་གི་མ་རེད། ད་ང་ཡང་དཔེ་དྲན་རྒྱུ་མེད་པོ་ཞེ་པོ་རེད། ཅིག་མང་འདྲ་མི་འདྲ་མང་པོ་བྱེད་དགོས་ངེས་དྲང་། ད་ཅིག་ང་རང་ལས་འགུལ་མང་པོ་སྤེལ། ཨ་ནི་སོ་སོ་གི་ད་སྔོན་མ་ཡིན་ན་ང་བེན་ཌི་ཡོད་རེད། ཅིག་མིའུ་ཟིག་མང་པོ་བཏང་གི་ཡོད་རེད། དབྱིན་ཇི་དེ་ཚོ་མཉམ་དུ། ཡིན་ན་ད་དེང་སང་དེ་བྱེད་ཐུབ་ཀྱི་མི་འདུག་ཨ་ནི་ངེད་ཀྱི་མེན་ད་ལྟ་ང་རང་གི་ཅིག་དངོས་གནས་ལྟེ་བ་ད་ཅིག་ལས་ཀ་ལབ་ན་ཡང་རེད། ང་རང་གི་ཅིག་མི་ཚེ་གི་དབྱིངས་ལབ་ན་རེད། ག་རེ་ལབ་ན་ད་འདི་གློག་བརྙན་བཟོ་ཡ་དེ་རེད་བ། ད་གློག་བརྙན་འདི་ངེད་ཀྱི་ང་ག་རེ་བྱས་ནས་ང་རང་དགའ་ཤོས་འདུག་ལབ་ན། ད་ངེད་ཀྱི་བརྩེ་བ་ཆེ་ཤོས་དང་ཤོས་འདི་གློག་བརྙན་བཟོ་ཡ་དེ་རེད། ད་གློག་བརྙན་འདི་སྦུག་ལ་ག་རེ་འདུག་ཟེར་ན། ང་རང་རྩོམ་བྲིས་ཡ་ཡོད་རེད། འདི་སྦུག་ལ་སྒྲུང་བྲིས་ཡ་ཡོད་རེད། སྙན་ངག་བྲིས་ཡ་ཡོད་རེད། མིའུ་ཟིག་སྐད་ཡོད་རེད། ད་you know, film and cinema is an art where all the other arts in it, right? Art ཚང་མ་འདི་སྦུག་ལ་ཚུད་བསྡད་ཡོད་རེད་ད། འདི་བྱས་ནས་ང་རང་ད་ཚང་མ་བྱེད་ཡ་རག་གི་འདུག་ཨ་ནི་ཡང་ད་མི་གཅིག་གིས་མང་པོ་བྱེད་དུས་ག་ལ་ཡང་བི་ཟི་མང་པོ་ཆགས། ད་ཚང་མ་མཉམ་གི་མི་འདུག་བྱེད་མཁན་བྲོ་བ་ད་མང་པོ་འདུག་ད་ལྟ་འདི་བྱེད་མཁན་བྲོ་དུས་ད་སོ་སོ་ཡང་ད་ལྟ་དཀའ་ལས་རྒྱབ་བཞིན་པ་རེད། རྒྱབ་བསྡད་ཀྱི་ཡོད་རེད། ད་ལྟ་ཨ་ནི་ཅིག་མཉམ་གི་མི་འདུག་རེད་རེད། དེ་ལ་དུས་ང་ཚོ་ནམ་རྒྱུན་ག་ལབ་རེད། ཅིག་མི་གཅིག་གིས་ད་པོ་རོ་ཕེ་ཤ་ནལ་འདྲ་ཅིག་ལས་ཀ་གཅིག་ཕྱག་ལས་གཅིག་གནང་གི་ཡོད་ར། ཁོ་ཌའི་རེག་ཊར་ཡིན་ན་ཌའི་རེག་ཊར། ཡང་ན་ པྲོ་ཌིའུ་སར་ཡང་ན་ཅིག་འབྲི་མཁན་ཡིན་ན་འབྲི་མཁན་ར། གཞན་པ་ལ་ཡིན་ན་པྲོ་ཌིའུ་སར་རེད། ཌའི་རེག་ཊར་རེད། རྒྱབ་ལོགས་འབྲི་མཁན་ཚང་མ་གནང་གི་ཡོད་ར། ད་ངས་སྦྱང་ངས་ཚང་མ་འཇོན་དྲགས་ནས་བྱེད་མ་རེད། ད་ང་རང་ཚང་མ་སྦྱང་ངའི་ཁྲོད་ནས་བྱེད། བི་ཀོ་སི་ངས་ཀྱི་ཚང་མ་སྦྱངས་ནས་ཨ་ནི་མགོ་ཚོས་ན་ང་རང་ལས་ཀ་བྱེད་དུས་ག་ལ་རྗེས་ལ་ཚང་མ་བྱེད་རྩིས་མ་རེད། ང་རང་དབྱིངས་ཚ་ཤོས་དང་ང་རང་སྐྱིད་ཤོས་དེ་ཌི་རེག་ཤན་རང་འདུག་ང་རང་camera, back, behind camera, directing the camera དེ་ཚོ་གཉིས། ང་རང་བྲིས་ཡ་དགའ་པོ་ཡོད། སོ་སི་ཀི་རིབ་ཊི་སི་ཀི་རིན་པི་ལེ་གང་ཚ་ང་རང་བྲིས་ཀྱི་ཡོད། ཌའི་ལོག་སོ་སོ་བྲིས། ཨ་ནི་འདི་ད་ཌི་རེག་བྱེད་ཡ་ལ་ད་ཁྱེད་རང་ལ་འདི་བྱེད་འདི་འདྲ་ལ་ཚོར་བ་འདི་འདྲ་རེད། ཁྱེད་རང་རྣམ་འགྱུར་འདི་འདྲ་རེད། ཁྱེད་རང་གི་ད་ལྟ་སེམས་པ་ལ་འདི་འདྲ་ཆགས་ནས་སླེབས་རེད། ཁྱེད་རང་ཁ་སང་སྔོན་མ་འདི་འདྲ་ཆགས་ད་ཁྱེད་རང་ཚོར་བ་འདི་སྟོན། ཁྱེད་རང་བདེ་ཐང་འདི་འདྲ་ཏིས། ཨ་ནི་སྐད་འདི་ཁྱེད་རང་གི་ཝོ་ཡིསི་མོ་ཌུ་ལེ་ཤན་སྐད་འདི་ཏིས་ཤུགས་ཆེ་དྲགས་ཡོད། སྐད་མ་ཚ་ཆ། ཅིག་ཡོད་ར། རེད། ད་དེ་འདྲའི་འགྲོ་འདི་ལས་ཀ་འདི་སྐྱིད་ཤོས་འདུག་རེད། གཞན་པ་ལ་ང་འདི་སྐད་ཆ་དྲིས་སོང་། གཞན་པ་ལ་ང་ཚོ་སྔོན་མ་དྷ་རམ་ས་ལ་ཅིག་བྱས་ས། དེ་དུས་གཞན་པ་དེ་དུས་སྔོན་མ། ཁྱེད་མང་པོ་ཐུག་ཡོད་ས་རེད་ད་ང་ཚོ་གི། ཡ། དྷ་རམ་ས་ལ་ལ་དྷ་རམ་ས་ལ་ལ་ཐེངས་གཉིས་བྱས། དྷ་རམ་ས་ལ་ལ་ཐུག་དུས་གཞན་པ་ལ་ང་ལ་སྤྱི་ཚོགས་ནས་མར་ཐོན་ནས་ཕྱག་ལས་གནང་དགོས་ལབ་བྱུང་ར། ཨོ་རེད་རེད་རེད། ངས་ལབ་ཡིན། ཅིག་ཆེད་ཅིག་སྒྲུབ་པའི་དམིགས་ཡུལ་ཆེད་ཅིག་སྒྲུབ་པའི་གི་འདོད་པ་ཡོད་ཟེར་ན་སྤྱི་ཚོགས་ནས་མར་ཐོན་དགོས་ལབ་བྱུང་། འདི་སྔོན་ལ་དེ་འདྲ་བོད་པའི་གློག་བརྙན་བཟོ་རྒྱུ་དེ་ཚོ་དབྱིན་ཇི་ནང་བཟོས་ཡོད་པ། House of Blues འཇིག་རྟེན། Journey of Journey of Dreams དེ་ཚོ་དེ་འདྲ་ཉེ་ཆར་Broken Wings དེ་ལ་དུས། འོ་དེ་སྐོར་ལ་ཅིག་གསུངས་དང་། སྤྱི་ཚོགས་ནས་མར་ཐོན་དགོས་དེ་ག་ཅི་ནས་གལ་ཆེན་པོ་གཟིགས་འདུག་ད་ཡང་གོ་ནོར་ཐེབས་སྲིད་པ་རེད། ད་སྤྱི་ཚོགས་ནས་མར་ཐོན་དགོས་རེད་ལབ་དུས་སྐབས་ལ་སྤྱི་ཚོགས་ང་ཚོ་སྤྱི་ཚོགས་ཡག་པོ་མི་འདུག་སྤྱི་ཚོགས་གཡུག་བཞག་ཐོན་དགོས་རེད་ལབ་མ་རེད། ངས་ཀྱི་ང་རང་ཚོ་ནང་སྦུག་ལ་ཕན་མང་ང་ཐོགས་ཡ་ཆེད་དུ་ཕྱི་ལ་འགྲོ་ནས་ཡོན་ཏན་རེད། ཡེ་ཤེས་ཤེས་རབ་ག་རེ་ཡིན་ནའི་འཇོན་ཐང་ག་རེ་ཡིན་ནའི་ཕྱི་ལོགས་ནས་སྦྱངས་ནས་སླེབས་ནས་ཨ་ནི་ནང་ལ་ཕན་ཐོགས་ཀྱི་རེད། ད་ང་ཚོ་གི་ལས་ཀ་ལ་ཡང་ད་ག་རང་རེད། ཅིག་ད་ང་ཚོ་ལ་དམིགས་བསལ་ད་ངེད་ཀྱི་ལས་ཀ་འདྲ་བོ་ཡིན་ན་ད་ཕིལམ་མེ་ཀིང་གློག་བརྙན་བཟོ་ཡ་གི་ལས་ཀ་ཡིན་ན་ང་ཚོ་གློག་བརྙན་གྱི་ང་ཚོ་བོད་པ་ལ་ཨིན་ཌ་སི་ཊི་ཡོད་མ་རེད་པ། ད་བོད་པ་གི་ཨིན་ཌ་སི་ཊི་འདྲ་བོ་ཅིག་ཡོད་ན་ཨོ་རྡ་རམ་ས་ལ་ལ་ཕིལམ་ཨིན་ཌ་སི་ཊི། Tibetan film industry ཡོད་ན་ལབ་ན་ང་ཚོ་བོད་པ་ཚང་མ་དབྱིངས་ཡོད་མཁན་དེ་ཚོ་གློག་བརྙན་བཟོ་ཡ་དབྱིངས་ཡོད་མཁན་ཕར་འགྲོ་ནས་ཕ་གིར་ལས་ཀ་བྱེད། ཕ་གིར་མི་ལ་མི་བ་ལ་ཨེ་སི་སི་ཊེན་ཊི་བྱེད་ཡ་འདྲ་བོ་དང་ཨིན་ཊརན་བྱེད་ཡ་འདྲ་བོ་བྱེད་ཡ་ཡོད་རེད་པ། ཕྱི་ལོགས་ནས་མང་པོ་ཅིག་སྦྱངས་ནས་ཁྱེད་རང་ཉམས་མྱོང་མང་པོ་བསགས། མང་པོ་ཅིག་སྦྱངས་བྱས་དུས་རྗེས་ལ་སོ་སོ་ནང་བུ་ལས་སོ་སོ་སྤྱི་ཚོགས་སླེབས་དུས་ག་ལ་ད་ཁྱེད་རང་གི་སྤྱི་ཚོགས་ལ་ཕན་མང་ང་ཐོགས་སྲིད་པ་རེད། ལོ་ཆུང་ང་དེ་ཚོ་ལ་མིག་དཔེ་བསྟན་ཡ་ཡིན་ནའི་རེད། བློ་སྐྱེད་སྐྱེ་ཡ་ཆེད་དུ་ཡིན་ནའི་རེད། ད་ང་རང་ཚོ་དྲང་པོ་ཞུ་ན་ང་ཚོ་བོད་པའི་སྤྱི་ཚོགས་ལ་ད་ངེད་ཀྱིས་ལྟ་དུས་ག་ལ་ང་ཚོ་བུ་ལ་ད་ལྟ་ཨིན་སི་པི་རེ་ཤན་ལབ་ཀྱི་འདུག་ཨིན་ཇི་སྐད་ལ། ཧིན་དི་སྐད་ལ་ལབ་ན་པྲེ་ར་ན། ད་བོད་སྐད་ལ་ལབ་ན་བློ་སྐྱེད་འདུག་ཨིན་སི་པི་རེ་ཤན་གྱི་དཔེ་དཔེ་དཀོན་པོ་འདུག་ང་ཚོ་བུ་ལ། བོད་པ་སྤྱི་ཚོགས་བུ་ལ། ད་སོ་སོ་ལྟོ་གོས་གྲུང་པོ་རེད་ང་ཚོ་བོད་པ། ཡིན་ནའི་ད་དེ་ཚོ་ཚང་མ་དོ་སྣང་བྱས་ནས་ཕྱི་ལོགས་ལ་འགྲོ་ནས་ད་སྤྱི་ཚོགས་ཕྱི་ལོགས་ལ་འགྲོ་ནས་སྦྱང་མང་པོ་བྱེད་དུས་ག་ལ་ངས་ཕུགས་རྒྱང་རིང་པོ་བསམ་བློ་ག་རེ་གཞན་པ་ག་རེ་བཏང་གི་ཡོད་ཟེར་ན། ང་ཚོ་ཚང་མ་གདེང་ཚོད་ཡག་ག་ཆགས། འཇོན་ཐང་ཡག་ག་ཆགས། ནུས་པ་ཆེ་ཡ་ཆེ། ཨ་ནི་ག་ལེ་ག་ལེ་ག་ལེ་ཡག་ག་རེ་ཐོག་ལ་ཡིན་ནའི་ཡག་འགྲོ་དུས་ག་ལ་སོ་སོ་འཐབ་རྩོད་དང་རྩ་དོན་དང་ཚང་མ་ལ་མི་རིགས་ལ་ཕན་གི་རེད་བསམ་གི་འདུག་རེད། ད་ལྟ་འཐབ་རྩོད་སྐོར་ལ་གསུངས་ས། དེ་ལ་དུས་ང་ཚོ་སྤྱི་ཚོགས་དེ་དམིགས་བསལ་གྱི་སྐྱབས་བཅོལ་བ་འཐབ་རྩོད་པ་ཆགས་བསྡད་ཡོད་ར། དེ་ལ་དུས་འཐབ་རྩོད་དང་སྒྱུ་རྩལ་བར་ལ་འབྲེལ་བ་ཡོད་ར། ཤུགས་ཆེན་པོ་དཔེ་རེད། དེ་ག་འདྲས་སྲིད། ད་དེ་ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མ་རེད། མི་རིགས་ག་རེ་ཐོག་ལ་ཡིན་ནའི་རེད། འཛམ་བུ་གླིང་ལ། ད་སྔོན་མ་སྔོན་མ་གི་དྲག་པོའི་གི་གཞུང་མང་པོ་བྱུང་ཡོད་རེད་བ། གཞུང་མང་པོ་སྔོན་མ་དྲག་པོ་ཐོག་ནས་དཔེ་ཁོ་ར་སི་ཊི་རིག་ཊི། ཨ་ནི་ཊོ་ཊ་ལི་ཊེ་རི་ཡན་ད་རྒྱ་ནག་འདྲ་བོ་རེད་བ། ད་སྔོན་མ་སྔོན་མ་འཛམ་བུ་གླིང་མང་པོ་དེ་འདྲ་ཆགས་དུས་ག་ལ་ཁོ་རང་ཚོ་ལ་ངོ་རྒོལ་བྱེད་མཁན་ཁ་ཤས་དམག་འཛིང་མཁན་དང་འཁྲུག་པ་རྒྱག་མཁན་རེད། ཡིན་ནའི་ཁོང་ཚོ་ལ་གཞུང་ལ་མར་བརྡབ་ཐུབ་ཡ་དང་ཁོ་རང་ཚོ་གི་ཁོ་རང་ཚོ་ལ་ནག་པོ་བཟོ་ཐུབ་ཡ་ཅིག་ཡོད་ར། ད་ཁོ་རང་ལས་ཀ་སྡུག་ཅག་བྱེད་དུས་ག་ལ་ཁོ་རང་ཚོ་ལ་ཅིག་ནག་པོ་བཟོ་ཐུབ་ཡ་དེ་ནུས་པ་ཆེ་ཤོས་དེ་སྒྱུ་རྩལ་ལ་ཡོད་རེད། འདི་བྱས་ནས་སྔོན་མ་ནས་དབྱིན་ཇིའི་ལུང་པ་ཡིན་ནའི་རེད། རོ་མན་ཨེམ་པ་ཡར་ལ་ཡིན་ནའི་རེད། ད་ག་བ་བྷི་རི་ཊི་ཤི་ཨེམ་པ་ཡར་ལ་ཡིན་ནའི་རེད། སྤྱི་ཚོགས་ཧི་སི་ཊོ་རི་ག་བ་ལྟ་ན་ཡང་རྒྱལ་རབས་ག་བ་ལྟ་ན་ཡང་སྒྱུ་རྩལ་པ་མཉམ་དུ་གཞུང་དཔེ་མང་པོ་བཞེས་ཀྱི་ཡོད་རེད། སོ་འབྲེལ་བ་ཤུགས་ཆེན་པོ་དཔེ་རེད། སྒྱུ་རྩལ་དང་འཐབ་རྩོད། རེད། རེད། འདི་ལ་དེ་གཞན་པའི་ལ་དེ་འདྲ་འདི་སྔོན་མ་ངས་ནོར་མེད་པ་ཡིན་ན་སྔོན་མ་དང་པོ་ཨ་རི་ལ་འདི་གནང་གི་ཡོད་ར། བེང་ལ་ཕྱག་ལས་གནང་གི་ཡོད་ར། སྔོན་མ་སྔོན་མ་སྐད་ཆ་རེད། ཨ་ནི་དེ་དུས་ཡང་བན་བྱས་ཡོད་ར། བན་དེ་ཡོད། དེ་འདྲ་འདི་Journey of Dreams འདི་ལ་དུས་འདི་སྐོར་ལ་མི་མང་ལ་ཏིས་ཅིག་འདི་བྱས་ན་ག་འདྲ་ཡོད་ཟེར། ད་སྔོན་མ་ད་ངས་ད་གིན་གོང་དུ་ཞུ་བ་འདྲ་པོ་རེད། དྲན་རྒྱུ་འབེལ་པོ་བྱས་མང་པོ་བྱེད་དགོས་ངེས་ཐང་རེད། ཨ་ནི་ང་ཚོ་ལ་སྔོན་མ་ནས་ད་ཆུང་ཆུང་སྒང་ནས་གཅིག་སློབ་སྦྱོང་གཅིག་བྱས། ད་ཁྱེད་རང་ཌོག་ཊར་བྱས། ཁྱེད་རང་ཨིན་ཇི་ནེར་བྱས། ད་ང་ཚོ་བོད་པ་དེང་སང་ནར་སིང་མང་པོ་བྱེད་མཁན། ད་ལམ་ཁ་གཅིག་གཅིག་པོ་ཟིན་བཅུག་གི་འདུག་བ། ད་ང་སྔོན་མ་ནས་འགྲེལ་བཤད་རྒྱབ་མ་ཤེས་ནས་ང་རང་བསམ་བློ་བཏང་གི་ལམ་ཁ་གཅིག་གཅིག་པོ་ག་རེ་བྱས་ནས་ཟིན་དགོས་རེད། ང་འདི་ཡང་བྱེད་སྙིང་བྲོ་གི་འདུག་འདི་ཡང་བྱེད་སྙིང་བྲོ་གི་འདུག་ད་ང་རང་ཡིན་ན་ད་ཁ་ལག་ལ་དགའ་པོ་ཡོད་ར། ད་ཁ་ལག་ཡང་བཟོ་ཡ་དཔེ་དགའ་པོ་ཡོད་ང་ཁ་ལག་ད་ང་ཚོ་འདུག་ལྟ་དུས་ག་ལ་ཁ་ལག་བཟོ་ཤེས་མཁན་འདྲ་པོ་མཐོང་གི་མེད་འགྲོ། ཡིན་ན་ཁ་ལག་བཟོ་ཡ་ལ་དབྱིངས་དཔེ་ཡོད། ཁ་ལག་བཟོ་གི་ཡོད་ཡག་པོ། ཨ་ནི་ད་ཅིག་བེན་ཌི་བྱེད་ཡ་ད་འདི་དངུལ་ཁང་ལས་ཀ་བྱེད་ཡ་འདི་ང་རང་འདོད་པ་ཡོད་ནི་མ་རེད། འདི་ལྟོ་གོས་དང་འཚོ་བ་མཐུན་དོ་ལ་བཅུག་པོ་རེད་བ། ད་འདི་བྱེད་ཀྱི་བྱེད་ཀྱི་ཟུར་ལ་ང་རང་གཞས་བཏང་མཁན་འགྲོ། ཨ་ནི་སྔོན་མ་ད་ལོ་མང་པོ་བཞུགས་སྔོན་ལ་རེད། ནིའུ་ཡོག་ལ་པེན་སི་ཊེ་ཤན་དང་ཊའིམ་སི་ཀུ་ཝེར་དང་ཡུ་ནི་ཡན་སི་ཀུ་ཝེར་ལ་ཡ་འདི་འདྲའི་ས་ཆ་ཡོད་རེད། ད་བོད་པ་བུ་ནས་གི་ཊར་བཏང་ནས་ཕྱི་ལོགས་ལ་བཱ་སི་ཀིང་ལབ་ཡོད་ད། ད་དེང་སང་དེ་ཨིས་ནོར་མལ་འདྲ་བོ་བརྩི་གི་རེད། ད་ངེད་ཀྱི་སྔོན་མ་ང་ལས་ཀ་ཡག་པོ་ཡོད་རེད་ད་ཉི་མའི་སྐོར་ལ། ད་ཅིག་གཟའ་སྤེན་པ་ཉི་མ་འདྲ་བོ་དང་གུང་སེང་སྐབས་ལ་ང་རང་དབྱིངས་བྱས་ནས་ད་གི་ཊར་འཁྱེར་ནས་ལམ་ཁ་ཟུར་ལ་ལངས་ནས་གི་ཊར་བཏང་བྱེད་ཀྱི་ཡོད་རེད། ང་ལོ་ཆུང་ཆུང་རེད་སྔོན་མ། ད་འདི་འདྲ་བྱེད་དུས་ག་ལ་ང་ཚོ་བོད་པའི་སྤྱི་ཚོགས་བོད་པ་མི་འདི་ཚོ་མཐོང་ར་འོ་ཙི་ཁོ་ད་གཞན་ཕན་ད་དཔེ་སྤྲང་པོ་ཆགས་ཤག་ཁོ་ཧོམ་ལེ་སི་ཆགས་ཤག་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། ད་འདི་ད་ངེད་ཀྱི་བཏང་ཡ་དབྱིངས་འདི་ང་རང་ཉམས་མྱོང་འདི་སང་ངེ་གྲུབ་ཡོད་རེད་ད། ངས་སྔོན་མ་ནས་ངེད་ཀྱི་དབྱིན་ཇི་གཞས་བཏང་མཁན་སྐད་གྲགས་ཆེན་པོ་མང་པོ་ཅིག་ང་རང་དགའ་པོ་བྱེད་མཁན་དགའ་པོ་ཡོད་མཁན་ཡིན་འདི་ཡོད་རེད་བ། ཁོང་ཚོ་ཚང་མ་དཔེ་མ་སྲིད་སྐད་གྲགས་ཆེན་པོ་ཆགས་ཡོད་རེད་རྗེས་ལ། ཡིན་ནའི་ཁོ་རང་ཚོ་བར་སྐབས་གཅིག་ལ་ད་ཁོ་རང་ཚོའི་ལམ་ཁ་ལ་ཡིན་འདི་བཏང་མྱོང་མྱོང་ཡིན་འདི་ཡོད་རེད། ད་ཁོ་རང་ཚོ་གི་ཉམས་མྱོང་དང་ཚོར་བ་ཅིག་ཡོད་རེད། ཨི་མོ་ཤན་འདི་ག་རེ་ཕིལ་བྱེད་ཡ་འདི་ངེད་ཀྱི་ཉམས་མྱོང་སང་ངེ་གྲུབ་ད་ང་རང་བྱེད་བྱ་རེད། ད་འདི་འདྲའི་འདྲ་བོ་ཅིག་རེད། ད་དེ་ལས་ཀ་ལ་འདི་9 to 5 དངུལ་ཁང་དང་ཅིག་སུཊ་གོན་རྫིག་པོ་འདྲ་བོ་ཅིག་ད་ང་ཚོ་ཁྱད་མཚར་པོ་རེད་སྤྱི་ཚོགས། ང་དངུལ་ཁང་ལས་ཀ་བྱེད་སུཊ་གོན་ནས་མོ་ཊ་རྫིག་པོ་ཅིག་བཏང་ནས་ལས་ཀ་འགྲོ་དུས་ག་ལ་མི་ཚང་མ་གིས་ཨོ་ཁོ་ཡག་པོ་ཡོད་རེད་བསམ་གྱི་ཡོད་རེད། ད་མི་ཁོ་རང་ཡག་པོ་ཡོད་རེད་བསམ་གྱི་ཡོད་རེད། སྐྲ་རིང་པོ་ཅིག་བཏགས། སྐྲ་རིང་པོ་ཅིག་བསགས། ཨ་ནི་ཅིག་ལེ་དར་ཇེ་ཀེ་ཊི་འདྲ་བོ་ཅིག་གོན། ཨ་ནི་གི་ཊར་བཏང་ན་ད་ཁོ་ཆོ་མེད་རྒྱུ་ཅིག་རེད། ཙེ་ཆོབ་ལང་ག་ལོར་ད་སྤྲང་པོ་ད་ཆོ་མེད་རྒྱུ་ག་ད་མཐོང་ཞེ་དྲག་མེད་རྒྱུ་ཆོ་མེད་རྒྱུ་ཅིག་བསམ་གྱི་ཡོད་རེད་པ། ཡིན་ནའི་ང་ཡ་མཚན་སྐད་ཆ་དེ་ག་རེ་ཟེར་ན་མང་ཆེ་སྒྱུ་རྩལ་དེ་ཚོ་སེམས་པ་གཙང་ང་དང་གཏིང་ནག་པོ་བཅས་ཡོད་མ་རེད། སུཊ་གོན་ནས་ལས་ཀ་བྱེད་མཁན་ཀོར་པོ་རེ་ཤན་ལ་ཀེ་པི་ཊ་ལིསི་ལས་ཀ་བྱེད་མཁན་གཏིང་ནག་ཤོས་དང་འཛམ་བུ་གླིང་ལ་གནོད་སྐྱེལ་ཞིང་མགོ་སྟོང་མང་ཤོས་ཁོང་ཚོ་ཡོད་རེད། ཡིན་ནའི་ཁོང་ཚོ་ལ་སོ་སོ་ཕ་མ་གི་ཡིན་ནའི་ཕ་མ་གི་བུ་མོ་ཚང་མ་ཆང་ས་རྒྱག་ན་སྤྲད་ཀྱི་རེད། ད་གཞས་བཏང་མཁན་ད་ཅིག་སྐྲ་རིང་པོ་ཡོད་ན་ད་འདི་མཉམ་དུ་སོ་སོ་བུ་མོ་ཆང་ས་སྤྲད་ཀྱི་མ་རེད། ད་ང་ཚོ་ད་འདི་ཕ་མ་ཚོའི་ཁག་ཡོད་མ་རེད། འདི་བསམ་བློ་བཏང་ཡ་འདི་ག་འདྲས་ཆགས་རེད་ཟེར་ན་ད་གིན་ངས་སློབ་སྦྱོང་སིས་ཊམ་འདི་གསུམ་བཟོས་ཡོད་ལབ་སོང་། ད་འདི་གི་མང་པོ་ཅིག་ད་སྤྱི་ཚོགས་ལ་ཨེ་འདྲས་བྱས་ནས་བྷི་རེན་ཝོ་ཤི་བྱས་ནས་སྔོན་མ་ནས་བཞག་ཡོད་རེད་ད། ང་ཚོ་ཕ་མ། འདི་འདྲ་བོ་རེད་ལབ་ད། ད་སུཊ་གོན་རྒྱུ་མང་ཆེ་ཆབ་སྲིད་པ་འདྲ་བོ་དང་པོ་ལི་ཊི་ཤན། ཨ་ནི་ ཀེ་པི་ཊ་ལིསི་ད་ལྟ་ད། ཡ། ཚང་མ་ལས་མི་ད་མང་ཆེ་ཡིན་ནའི་ཐོབ་རྒྱག་རྒྱག་ས་ མ་རེད། ངས་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད། ད་རང་འགྲོ་རེད་མི་ད། ད་ཨ་རག་ད་དཔེ་འདི་སྐད་ཆ་གཏིང་ཟབ་པོ་རེད་ད་འདི། ཆང་ཨ་རག་ཉོ་སོ་ཁེ་ཆ་དེ་ཆེ། མ་རེད་མ་རེད། ད་ང་ཚོ་ད་ལྟ་ང་ཚོ་ངས་ད་ལྟ་ལྟ་ན་ད་ངས་ཀྱི་དཔེ་ཅིག་བཞག་ན་ཨ་རག་for example alcohol། ཨལ་ཀོ་ཧོལ་ཚོང་ཁང་ག་པར་ཡིན་ན་འདུག་བ། ལས་སླ་པོ་རག་གི་ད། ཁྱེད་རང་ད་ལྟ་བི་ཡར་ཝའིན་ཝིས་ཀི་ཉོ་ག་འགྲོ་ན་རག་འགྲོ་གི་རེད། ཐ་མག་ག་པར་ཡིན་ན་རག་འགྲོ་གི་རེད། ད་འཛམ་བུ་གླིང་ལ་ཨ་རག་བཏུང་ནས་མི་ཤི་མཁན་ག་ཚོད་ཡོད་རེད། རོ། ཨ་རག་བཏུང་ནས་བཟའ་ཚང་བར་ལ་འཁྲུག་པ་རྒྱག་མཁན་ག་ཚོད་ཡོད་རེད། ཨ་རག་བཏུང་ནས་ཁྱོ་ག་གིས་སོ་སོ་བཟའ་ཟླ་ལ་སྡུག་བསྔལ་ག་ཚོད་ཡོད་རེད་ད། ཉེས་རྡུང་། རོ། ཁ་ཤས་བསད་མཁན་ཡོད་རེད། ཨ་རག་བཏུང་ནས་མོ་ཊ་བཏང་ནས་མོ་ཊ་བརྡབ་མཁན་ག་ཚོད་ཡོད་རེད། བྱུང་ཡོད་རེད་བ། ཡིན་ནའི་ཨ་རག་ལས་སླ་པོ་རག་གི་འདུག་བ། ད་དཔེ་མཚོན་བཞག་ན་ངས་ཀྱི་ཡང་འདི་པྲོ་མོཊ་བྱེད་ཀྱི་མེད་ད། ད་མེ་རི་ཝ་ན་ལབ་ཀྱི་འདུག་བ། མེ་རི་ཝ་ན་ལ་ཡང་ང་ཚོ་བོད་པ་ག་རེ་ལབ་རེད། ཐ་མག་ནག་པོ་ལབ་ཀྱི། ད་འདི་ཡང་ད་གིན་ངས་ཀྱི་indoctrination, conditioning, brainwash། སྔོན་ནས་ཐ་མག་ནག་པོ་ལབ་ཚར་ན་ད་འདི་སྡུག་ཤོས་ཡིན་ལབ་ཡ་ཁྱེད་རང་ལ་བསམ་བློ་བཏང་ཡ་འདི་བཟོས་ཚར་ད། ད་ཐ་མག་ནག་པོ་འདི་རྩ་གཏོང་ཡ་ད་དེ་མེ་རི་ཝ་ན་འདི་ལས་སླ་པོ་བྱས་ནས་རག་མི་འདུག་ག་པར་ཡིན་ནའི། རྐང་བཙུགས་ནས་གཞུང་འདི་ཚོ་གིས་ད་རྐང་བཙུགས་ནས་འདི་འདྲས་བཟོས་རེད། ད་མེ་རི་ཝ་ན་བཏུང་ནས་འཁྲུག་པ་རྒྱག་མཁན་འཛམ་བུ་གླིང་ལ་ལོ་རྒྱུས་བྱུང་ཡོད་མ་རེད། མེ་རི་ཝ་ན་བཏུང་ནས་ཟིང་ལངས་མཁན་དང་སྐྱེ་དམན་རྫོགས་མཁན་དེ་འདྲས་སྐྱེ་དམན་ལ་སྡུག་བསྔལ་ལག་པ་བརྐྱང་མཁན་བྱུང་ཡོད་མ་རེད། མེ་རི་ཝ་ན་བཏུང་ནས་སོ་སོ་དཔེ་ཞི་བདེ་དང་ཨ་ནི་བསམ་བློ་དཔེ་གཏིང་ཟབ་པོ་བཏང་མཁན་བྱུང་ཡོད་རེད། ད་ངས་ཚང་མ་ཡང་བཏུང་དགོས་ལབ་ཀྱི་མེད་ད། ང་བཏུང་གི་མེད་ད། མི་སྤྱི་བཏང་གི་ལབ་ཀྱི་ཡོད། ལྷ་དབང་ཕྱུག་སྔོན་མ་འོ་དེ་འདྲས་མང་པོ་མཆོད་ཡོད་གསུང་གི་ད། རེད་རེད། འོ་ཨེ་འདྲ་རེད་བ། ད་འདི་བཟོ་མཁན་ཚང་མ་སུཊ་གྱོན་མཁན་ད་ང་ཚོ་གི་དཔེ་ལས་ཀ་ཡག་པོ་འདུག་ལབ་མཁན་ཅིག་ཡོད་རེད་བ། ད་ང་ཚོ་སྤྱི་ཚོགས་འཛམ་བུ་གླིང་ང་ཚོ་གཅིག་པུ་མ་རེད། འཛམ་བུ་གླིང་སྤྱི་ཚོགས་ཁོ་རང་ཨེ་འདྲ་རེད། དངུལ་སུ་གིས་ཡག་པོ་བཟོ་གི་ཡོད། སུཊ་གྱོན་ནས་ལས་ཀ་སུ་འགྲོ་གི་འདུག་དངུལ་ཡག་པོ་བཟོ་གི་ཡོད་ན་ད་མི་དེ་ད་ཡག་པོ་ཡིན་ཤག་བརྩི་གི་ཡོད་རེད་བ། ད་འཛམ་བུ་གླིང་ལ་ང་ཚོ་སྒྱུ་རྩལ་པ་ཡི་ད་ག་རང་རེད། སྒྱུ་རྩལ་སྐད་གྲགས་མ་ཆགས་ཡ་བར་དུ་ཚང་མ་གིས་ད་སྙིང་རྗེ་ལབ་ཡ་འདྲ་པོ་དང་ཐུབ་ཚོད་བཏང་ཡ་འདྲ་པོ་དང་། སྒྱུ་རྩལ་སྐད་གྲགས་ཆེན་པོ་ཆགས་པ་དང་ཡང་ཚང་མ་ཁོ་རང་མཉམ་དུ་པར་རྒྱག་ཡ་དགའ་པོ་བྱེད་ཀྱི་རེད། ད་ཁྱེད་རང་བསམ་བློ་བཏང་དང་། ད་ལྟ་ཞེད་སྣང་ཚ་པོ་ཀོར་པོ་རེཊ་ཀ་རའིམ་བྱེད་མཁན་ཁེ་པི་ཊ་ལིསི་ཊི་དཔེ་མ་སྲིད་ད་ལག་ཆ་བཟོ་མཁན་མེ་མདའ་བཟོ་མཁན་ཚང་མ་སུཊ་གྱོན་མཁན་རེད། བི་ལི་ཡོ་ནེར་རེད་བ། ཕར་མ་སུ་ཊི་ཀལ་ཌྲག་བཟོ་མཁན་སྨན་བཟོ་མཁན་ཚང་མ། ཁོ་ཚོ་ཚང་མ་སྒྱུ་རྩལ་ལ་དོ་སྣང་བྱེད་ཀྱི་ཡོད་མ་རེད། སྒྱུ་རྩལ་ལ་སཔོར་ཊི་བྱེད་ཀྱི་མ་རེད། ཁོ་རང་ཚོ་གི་ཚོང་ཁང་འདི་སྒོ་རྒྱག་གི་ཁེལ་གི་ར། ཡིན་ནའི་ཁོ་རང་ཚོ་ཕྱུག་པོ་ཆགས་དུས་སྐབས་ལ་ཁོ་རང་ཚོ་སྒྱུ་རྩལ་འཛམ་བུ་གླིང་གི་པེན་ཊིང་གོང་ཆེ་ཤོས་ཉོ་ཡ་འདྲ་བོ་དང་། གཞས་བཏང་མཁན་སྐད་གྲགས་ཆེན་པོ་མཉམ་དུ་འབྲེལ་བ་བྱེད་ཡ་འདྲ་བོ་དང་། ད་འདི་འདྲས་ད་སུ་མོ་གོ་སུ་ཡིན་ནའི་གཞས་ཨི་མེ་ཇིན་བྱེད་དང་། ང་ཚོ་འཛམ་བུ་གླིང་ལ་མིའུ་ཟིག་ལབ་ཡ་དེ་མེད་ན་ག་འདྲས་ཆགས་ས་རེད། ངས་ད་ལྟ་དེ་ཕར་མ་སུ་ཊི་ཀལ་ཀམ་པ་ནི་མེད་ན་ཡང་ངས་ཁེ་པི་ཊ་ལི་ཛམ་ད་དངུལ་གྱི་ཚོང་འབྲེལ་གྱི་ཅིག་ཡོད་རེད་ལྟ་བ་དེ། ད་ད་ལྟ་རྒྱ་ནག་དཔེ་ཡག་ཤོས་གྲས་རེད། ཁོ་རང་ཚོ་སོ་སོ་གི་དཔལ་འབྱོར་ཡར་རྒྱས་བཏང་ཡ་ཆེད་དུ་ཁོ་རང་ཚོ་ལྟ་གྲུབ་དང་བསམ་བློ་བཏང་སྟངས་དང་པི་རིན་སི་པལ་དང་ཁྱད་པར་མི་འདུག་ཨ། ང་ཚོ་ད་སོ་སོ་ང་ཚོ་ལུང་པ་བོད་ས་ནས་ད་བོད་ལ་ཁོ་རང་ཚོ་ཡར་རྒྱས་བཏང་གི་ཡོད་ལ་ཡར་རྒྱས་ཕྱིན་ནས་ཕྱུག་པོ་མཐོང་གི་ཡོད་རེད་བ། ང་ཚོའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ལ་འོ་ར། འདི་དང་འབྲེལ་བ་ཡོད་ཀྱི་སྔོན་མ་དེ་འདྲ་ལྷ་ས་བྷུ་ལུ་སི་བཟོས་ཡིན་པ། ལྷ་ས་བྷུ་ལུ་སི་བཟོས་ཀྱི་རྒྱུ་མཚན་གཅིག་འདི་གསུངས་ཡིན་པ། ང་ཚོའི་བོད་པ་ལ་ཏུ་དཔེ་ལྷོད་ལྷོད་ཞི་འཇམ་པོ་སེམས་བཟང་པོ་ཅིག་འཁྲུག་པ་མེད་སྐྱོ་དེ་འདྲའི་འགྲོ་ཅིག་ད་བོད་པ་ནང་ལོགས་ལ་ཇག་པ་ཡོད་རེད། ད་ག་རེ་ཡིན་ནའི་ཡོད་ར། ད་དེ་འདྲའི་འགྲོ་ཅིག་ག་ལ་འོ། སྤྱི་ཚོགས་ནང་ལོགས་ལ་ག་རེ་དངོས་གནས་ག་རེ་ཡོད་མེད་དེ་སྟོན་ཡ་ཆེད་དུ། རེད། དྲང་པོ་དྲང་པོ་བྱེད་ཤེས་དགོས་རེད་པ། ང་ཚོ་བོད་པ་ལ་ད་དཔེར་ཆ་བཞག་ན་ང་ཚོ་བོད་པ་ནང་ཆོས་ལ་འདི་ཁས་ལེན་མཁན་གྲས་རེད། ང་ཚོ་ནང་པ་ཡིན་ཟེར་གྱི་ཡོད་རེད། ཡིན་ནའི་ནང་ཆོས་འདི་ང་ཚོ་བོད་པ་གི་གཅིག་པུ་མ་རེད་པ། ནང་ཆོས་འདི་སུ་གི་ནང་ཆོས་འདི་ག་རེ་ཟ་ཉམས་ལེན་སུ་གི་བྱེད་ནའི་འོ་དེ་གི་ནང་ཆོས་རེད་པ། མི་ནག་པོ་གཅིག་གིས་དེ་རིང་ནས་ཕར་ནང་པའི་ཆོས་ལ་དོ་སྣང་བྱེད། ནང་པའི་ཆོས་ལ་ཉམས་ལེན་བྱེད་ན། ཆོས་འདི་ཁོ་རང་གི་ཆགས་འགྲོ་གི་ཡོད། རེད། ཡིན་ནའི་ང་ཚོ་ཕྱི་ནས་སོ་སོ་གི་ང་རྒྱལ་གྱི་བྱས་ནས་ང་ཚོ་ནང་པའི་ཆོས་འདི་ང་ཚོ་ཡིན་མདོག་མདོག་བྱེད། ཡིན་ནའི་ནང་ཆོས་འདི་གི་ལྟ་གྲུབ་དང་ཅིག་ལག་ལེན་བཏང་ཡ་ཅིག་ཡོད་པ་འདི་ཅིག་ག་ལབ་རེད་ད། སེམས་བསྐྱེད་ལབ་ཡ་ཅིག་ཡོད་རེད། འཇུག་པ་སེམས་བསྐྱེད་ལབ་ཡོད་རེད། ཨེག་ཤན། ང་ཚོ་བོད་པ་སྨོན་པ་སེམས་བསྐྱེད་གཅིག་པོ་བྱེད་ཀྱི་ཡོད་རེད། འཇུག་པ་སེམས་བསྐྱེད་བྱས་སྨོན་པ་ལབ་ན་ད་སྨོན་ལམ་རྒྱག་ཡ་ད་ཞབས་བརྟན་བྱེད་ཡ་ད་འདི་མང་ཆེ་སོ་སོ་དོན་དག་ལ་རེད། ར་འཇུག་པ་ལབ་ན་ཨེག་ཤན། ད་སུ་གིས་བྱེད་ནའི་འོ་འདི་འདི་གི་རེད་བ། ད་འདི་འདྲའི་འདྲ་བོ་ཅིག་ཆགས་དུས་ད་འཛམ་བུ་གླིང་ལ་ཅིག་ག་ལབ་རེད་ད། ཅིག་དཀའ་ངལ་འདྲ་བོ་ད་ད་ང་ཚོ་གི་ང་རང་ཚོ་ད་ལུང་པ་ཤོར། ཨ་ནི་ཅིག་ད་ང་ཚོ་ངོ་ཅིག་ང་ཚོ་གི་ཨའི་ཌེན་ཊི་ཊི་དེ་ད་གོང་ས་མཆོག་བཀའ་དྲིན་གྱིས་བྱས་ནས་ང་ཚོ་ནང་པ་ཡིན་ཟེར་ནས་དཔེ་སྤོབས་པ་འདྲ་བོ་བྱེད་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་དྲང་པོ་བཤད་ན་ང་ཚོ་ནང་པ་ཡང་དག་པ་ཉམས་ལེན་བྱེད་མཁན་དཔེ་དཀོན་པོ་རེད། You know? ང་ཚོ་we are born in a Buddhist culture. ད་དྲང་པོ་ཞུ་ན་ང་རང་ཡིན་ནའི་ད་ལྟ་ནང་ཆོས་ལ་དོ་སྣང་བྱས་ནས་ད་ལྟ་ལོ་ཁ་ཤས་ཤིག་མ་གཏོགས་འགྲོ་མ་སོང་། ལོ་བདུན་བརྒྱད་ཙམ་འགྲོ་གི་ཡོད་འགྲོ། ད་དཔེ་ད་གཏིང་ཟབ་པོ་དོ་སྣང་བྱས། ད་ནང་ཆོས་བུ་ལ་ནང་ཆོས་ལབ་པ་ད་ཅིག་ཆོ་ག་ཕྱག་ལེན་གཅིག་པོ་མ་རེད་པ། འདི་སེམས་ཀྱི་ཚན་རིག་རེད་བ། སེམས་ཁམས་ཀྱི་ཚན་རིག་ཅིག་སྤྱི་ཚོགས་རིག་པ། སེམས་ཁམས་རིག་པ། ཚད་མ་རིག་པ་འདི་ཚོ་དོ་སྣང་བྱེད་དགོས་རེད་བ། ཨ་ནི་ཅིག་ལྟ་བ་འཁྱེར་སྟངས། བསམ་བློ་བཏང་སྟངས། མིག་ལྟ་སྟངས། གོ་སྟངས། བཤད་སྟངས། ཨ་ནི་ཅིག་ད་འདི་འདི་འདྲ་འདྲ་བོ་ཅིག་རེད། I don't know. ང་གི་མང་པོ་བཤད་ག་བྱས་ཡང་ང་ཕྱོགས་གཅིག་བསམ་བློ་ང་གལ་ཤེས་ཀྱི་མེད་བསམ་གྱི་འདུག་ང་། རེད་རེད་རེད། ང་འདི་ཞིག་སྐད་ཆ་དྲི་དགོས་བསམ་སོང་། ད་ཅོ་གཞན་ཕན་ལགས། ད་ང་ཚོ་ཕྱག་ལས་ག་རེ་ག་རེ་གནང་གི་ཡོད་ནའི་རེད། ད་མཐའ་མ་འདི་ལ་ཀོན་ཊི་བིའུ་ཤན་ཅིག་ཨའི་ཌི་ཡ་ཐོག་ནས་ཡིན་པ་ཡིན་ནའི་ལས་རེད། ག་རེ་ཕའི་ནན་ཤལ་ག་རེ་ཡིན་པ་ཡིན་ནའི་ལས་ཞབས་ཕྱི་ཞུ་ཡ་འགྲོ་ཅི་དྲག་སྤྱི་ཚོགས་ལ་ཡིན་པ་ཡིན་ནའི་ལས་གོ་ཡ་ལས་ཞབས་ཕྱི་ཞུ་ཡ། ཅོ་གཞན་ཕན་ལགས་སྔོན་མ་དེ་འདྲ་བལ་ཡུལ་ལ་དེ་འདྲ་ས་ཡོམ་བྱུང་བའི་སྐབས་སུ་བལ་ཡུལ་ལ་འདི་སུ་དང་དྭ་ཕྲུག་ཁང་ཅིག་འདི་སྐོར་ལ་ཅིག་གསུངས་དང་། ད་འདི་དྭ་ཕྲུག་ཁང་འདི་ཨོར་ཕ་ནེཇ་འདི་ངེད་ཀྱིས་ཨོར་ཕ་ནེཇ་བཙུགས་ཀྱི་ཡིན། ང་དཔེ་ལས་ཀ་ཆེན་པོ་ཅིག་ལས་ཀ་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་ནས་བྱུང་རྒྱུ་ཡིན་འདི་མ་རེད། ད་གཅིག་རྗེས་ལ་གཅིག་གཉིས་རྗེས་ལ་གཉིས་གསུམ་འདི་འདྲས་བྱས་ནས་ད་འདི་ཆགས་ཡོད་རེད། སྔོན་མ། ད་ངས་དེ་ ཏན་ཏན་ལབ་ཡ་མི་འདུག 2014ཡིན་ན་15རེད། དེ་ས་ཡོམ་ཆེན་པོ་ཅིག་བརྒྱབ་སོང་བལ་ཡུལ་ལ། ད་ས་ཡོམ་ཆེན་པོ་བརྒྱབ་དུས་ག་ལ་ང་ཕྱི་རྒྱལ་ལ་ཡོད་རེད། ཨ་ནི་ང་ཚོ་གི་དགོང་དག་རེད་ཕ་གི་ལ། མཚན་ནག་གུང་དགོང་དག་ཆུ་ཚོད་དང་པོ་གཉིས་པ་ཟིན་ན་དགོང་དག་ཕྱི་པོ་རེད། བལ་ཡུལ་ལ་ཡོད་རེད། མ་རེད། ང་ཕ་ཕྱི་རྒྱལ་ལ་ཡོད་རེད་བ། ད་ས་ཡོམ་བརྒྱབ་དུས་ག་ལ་ང་ཚོ་ཨོན་ལའིན་ཊི་ཝི་དང་ནིའུ་སི་དང་ཨ་ནི་ཕེ་སི་བུག་ལ་མཐོང་ཡ་འགོ་ཚུགས་སོང་། རེད་རེད། ས་ཡོམ་ཆེན་པོ་བརྒྱབ་དུས་ལ་ནི། ཨ་ནི་ས་ཡོམ་ཆེན་པོ་བརྒྱབ་དུས་ག་ལ་ད་སྤུ་གུ་ཆུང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 ་གི་བི་ཌི་ཡོ་དང་པར་མང་པོ་མཐོང་སོང་། སྤུ་གུ་བིལ་ཌིང་འོག་ལ་བརྡབ་སྐྱོན་ཅིག་མནན་སྐྱོན་འདྲ་བོ་དང་སྤུ་གུ་མང་པོ་ཅིག་གྲོངས་བསྡད་ཡོད། ཨ་ནི་ང་རང་སེམས་པ་དཔེ་སྐྱོ་སོང་། ཨ་ནི་ང་དྲན་གྱི་འདུག་ང་རང་དེ་དུས་ཅིག་ཨི་མོ་ཤི་ནལ་ཆགས། ང་ངུ་འདྲ་བྱས་ཡིན་ང་རང་། ཨ་ནི་བསམ་བློ་ཞེ་དྲག་མ་བཏང་ནས་ང་རང་ད་ཅིག་ད་བལ་ཡུལ་དང་ང་ཚོ་དེ་ལ་འབྲེལ་བ་ཡོད་རེད་བ། ཅིག་སྙིང་རྗེ་འདྲ་བོ་ཅིག་རང་ཤུགས་ཀྱིས་སླེབས་ཀྱི་འདུག་བ། བརྩེ་བ་དང་ཅིག་སོ་སོ་གི་ཅིག་ཧ་གོ་བསྡད་ཡས་འདྲ་བོ། ངས་ཀྱིས་ད་ང་རང་ཞེ་དྲག་ཁྱད་མ་འཇོན་ནའི་སྤུ་གུ་ཆུང་ཆུང་དེ་ཚོ་ལ་རོགས་པ་བྱེད་ག་འགྲོ་གི་ལབ་ནས། ཨ་ནི་ང་དང་ངེད་ཀྱི་དབྱིན་ཇི་རོགས་པ་ཁ་ཤས་བྱས། ཨ་ནི་ང་ཚོ་གི་གུ་རུབ་ཅིག་བཟོས་ནས་དང་བླངས་ཐོན་ནས་འགྲོ་རེད། བལ་ཡུལ་ལ་ངེད་ཀྱིས་སླེབས་ནས་ལོ་20རྗེས་ལ་སླེབས། ད་བལ་ཡུལ་འདི་སྔོན་ལ་ལོ་20འགྲོ་རེད། བལ་ཡུལ་མ་སླེབས་ནས། ཨ་ནི་བལ་ཡུལ་སླེབས་པ་དང་ཨ་ནི་ཕ་གི་ལ་ང་ཚོ་ཊིམ་ཅིག་བཟོས། ཨ་ནི་ཞོགས་ཀའི་ཆུ་ཚོད་6པ་5པ་6པ་ནས་དགོང་དག་ཆུ་ཚོད་12བར་དུ་ཉི་མ་རྟག་པར་ལས་ཀ་བྱེད་ཡིན། ཅིག་ས་ཆ་འདྲ་མི་འདྲ་འགྲོ། སྤུ་གུ་ཆུང་ཆུང་དེ་ཚོ་ལ་ད་དབྱིན་ཇི་སྐད་ལ་ལབ་ན་ཊོ་རོ་མ་ཀའུན་སི་ལིང་ལབ་རེད་བ། ད་ཊོ་རོ་མ་ལབ་ན་ཁོ་རང་ཚོ་དཔེ་ཞེད་སྣང་ཆགས་བསྡད་ཡོད་རེད་བ། སེམས་པ་ད་ཅིག་བླ་བརླག་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་བླ་ཞེད་བསྡད་རྒྱུ་འདྲ་བོ་ཅིག་ད་འདི་སྐབས་ལ་ཁོང་ཚོ་ལ་སེམས་པ་སྐྱིད་པོ་བཟོ་ཡ་གི་ལས་ཀ་གཞས་བཏང་ཡ། ཁོང་ཚོ་ལ་འཐམ། ཁོང་ཚོ་ལ་ཁ་ལག་སྤྲད་ཡ་འདྲ་བོ་དང་རྩེད་མོ་རྩེ་ཡ་འདྲ་བོ་དང་ཇོག་ལང་ཡ་འདྲ་བོ་དང་ཅིག་ཡོད་ར། འཐམ་བྱེད་ཡ། ད་འདི་ལས་ཀ་ང་ཞེ་དྲག་ད་གཞན་པ་འཇོན་གྱི་མ་རེད། ཨ་ནི་ངས་འགྲོ། ཨ་ནི་སྤུ་གུ་ང་ཚོ་གི་སྤུ་གུ་2500ལ་རོགས་པ་བྱེད་ཐུབ་རེད་དེ་དུས། ཨ་ནི་ད་པར་དང་བི་ཌི་ཡོ་མང་པོ་ཅིག་བརྒྱབ་ཡོད་རེད། རོགས་པ་ཨ་ནི་ཁ་ཤས་ཀྱིས་འཛིན་གྲྭ་བཟོ་ཡ་འདྲ་བོ་དང་སློབ་གྲྭ་བཟོ་ཡ་འདྲ་བོ་དང་ཁ་ལག་གི་གྲ་སྒྲིག་བྱེད་ཡ་འདྲ་བོ་དང་ཆུ་གི་གྲ་སྒྲིག་བྱེད་ཡ་འདྲ་བོ་དང་དུག་ལོག་ཉལ་ས་ད་སྤུ་གུ་མང་པོ་ལ། ཨ་ནི་བདུན་ཕྲག་ལྔ་ལས་ཀ་བྱེད་ནི། 5 weeks། ཨ་ནི་ལྔ་རྗེས་ལ་ང་ད་ཕྱི་རྒྱལ་ལོག་རེད་པ། ང་ལོག་དུས་ག་ལ་ང་མཆོད་རྟེན་སྐོར་ར་བཽ་དྷ་སྐོར་ར་མཆོད་རྟེན་བརྒྱབ་བསྡད་དུས་ང་རང་དཔེ་གཅིག་པུ་སྐོར་ར་བརྒྱབ་བསྡད་ཡོད། ང་སེམས་པ་སྐྱོ་ནས་ང་རང་གཅིག་པུ་མང་པོ་ངུ་ཡིན། ག་རེ་བྱས་ནས་ཟེར་ན། ངེད་ཀྱི་ད་ཅིག་ཐབས་ཤེས་ང་རང་ཚུགས་པ་དེ་ད་བྱེད་རེད། ངས་རོགས་པ་བྱེད་རེད། ཡིན་ནའི་ངེད་ཀྱི་རོགས་པ་བྱེད་རྒྱུ་དེ་ཕུགས་རྒྱང་རིང་པོ་ཕན་ཐོགས་མ་སོང་བསམ་སོང་ང་རང་། ས་སི་ཊེ་ནེ་བལ་ཅིག་ཡོད་རེད་པ། ཁྱུག་ད་ལྟ་ཁྱེད་རང་ལ་ཁ་ལག་ཅིག་སྤྲད་དེ་ཁྱེད་རང་གི་ད་གྲོད་ཁོག་ཅིག་ད་ལྟ་གི་ཅིག་གྲོད་ཁོག་དེ་རྒྱགས་ཡ་གཅིག་པོ་རེད། ཡིན་ནའི་སང་ཉིན་ག་རེ་ཟ་གི་རེད། གནངས་ཉིན་ག་རེ་ཟ་གི་རེད། ད་སྤུ་གུ་དེ་ད་འདི་ང་བསམ་བློ་བཏང་ར། སེམས་པ་སྐྱོ་སོང་། ད་ངས་ཀྱི་ཅིག་ཞེ་དྲག་འཇོན་ཐུབ་མ་སོང་། བྱེད་ཐུབ་མ་སོང་བསམ་ནས། ཨ་ནི་ང་ཕར་འགྲོ་ནས་ཨ་ནི་ངས་ཀྱི་བི་ཌི་ཡོ་དང་པར་དེ་ཚོ་གྲ་སྒྲིག་བྱས། ཨ་ནི་ངས་ཀྱི་པི་རེ་ཛེན་ཊེ་ཤན་འདྲ་བོ་བཟོས་ནས་ད་ང་རང་ཕ་གི་ལ་ཚོགས་པ་ཆེན་པོ་ཡིན་འདྲ་ཡོད་རེད། ཨ་ཧྥི་རི་ཀ་དང་སའུ་ཐ་ཨ་མེ་རི་ཀ་ག་བ་ས་ལས་ཀ་བྱེད་མཁན། འདི་འདྲ་ལ་པི་རེ་ཛེན་ཊེ་ཤན་བྱས། འདི་འདྲ་མང་པོ་ཚོགས་འདུ་བྱེད་ཀྱི་བྱེད་ཀྱི། ཨ་ནི་ལཱསི་ལ་ཚོགས་པ་ཆེན་པོ་ཅིག་ཡོད་རེད་ཕ་གི་ལ། མེན་ཀའིན་ལབ་ཡ་ཅིག་ཁེ་ན་ཌ་ལ། ཁོང་ཚོ་ལ་ལབ་ནས་ཨ་ནི་ཁོང་ཚོ་ལ་སྐུ་མཁྱེན་ལབ་ནས་ད་སྤུ་གུ་འདི་ཚོ་ལ་རོགས་པ་བྱེད་རོགས་བྱེད་ལབ་ནས། ཨ་ནི་སྤུ་གུ་140ལ་སྦྱིན་བདག་ཐོན་ཡ་གི་ཁོང་ཚོ་གི་ཁས་ལེན་རེད། ཨ་ནི་ངས་ཀྱི་གྲ་སྒྲིག་ཚང་མ་བྱས། ཕ་གི་ལ་ད་སྤུ་གུ་140ཕ་མ་མེད་རྒྱུ་དང་ཧི་མ་ལ་ཡན་རི་རྒྱུད་བུ། ཨ་ནི་སྤུ་གུ་བུ་ནས་མང་ཆེ་བུ་མོ་ཆུང་ཆུང་རེད། ད་བུ་མོ་ཆུང་ཆུང་དེ་ཚོ་ལ་ད་ལྟ་ནས་སྲུང་སྐྱོབ་མ་བྱས་ན་ལོ་13་14སླེབས་དུས་ག་ལ་ཁོ་རང་ཚོ་མི་བ་ལ་ལས་ཀ་བྱེད། གཡོག་པོ་གཡོག་མོ་ལས་ཀ་བྱེད། གཡོག་མོ་ལས་ཀ་བྱེད་ཀྱི་རེད། ཨ་ནི་ཁ་ཤས་ཆང་ས་རྫུན་མ་བརྒྱབ་ནས་མགོ་ཐོག་གཡོག་ནས་ཁྱེར་ནས་བཙོང་བཞག་གི་རེད། ད་ཧིའུ་མན་ཊ་རེ་ཕི་ཀིང་རེད། ད་ཁོང་ཚོ་གི་སྲུང་སྐྱོབ་བྱས་དེ་དཔེ་གལ་ཆེན་པོ་མཐོང་། ཨ་ནི་ངས་ཀྱི་ཕ་གི་ལ་ཁོང་ཚོ་སྦྱིན་བདག་འཚོལ་ཡ་འདྲ་བོ་བྱས། ཕ་གི་ལ་ཊིམ་བཟོས། ཨ་ནི་སྤུ་གུ་140ལ་ད་སྦྱིན་བདག་ཐོན། ད་ལོ་དྲུག་བདུན་འགྲོ་གི་ཡོད་རེད། ད་ཁོང་ཚོ་མཐོ་སློབ་ཡོད་རེད། ཡོད་རེད། ཡོད་རེད། ད་ཁོང་ཚོ་ད་ལྟ་ཡུ་ནི་ཝར་སི་ཊི་ཚར་ཚར་བར་དུ་སྦྱིན་བདག་ཡོད་རེད། ཨོ་ཁེ། ཝའོ། ཡིན་ནའི་ང་བར་དུ་ལ་ངས་ཀྱི་ཡང་སྒོར་མོ་1་ཌོ་ལར་1ངས་ཀྱི་ད་ལྟ་བར་དུ་མཐོང་ཡོད་མ་རེད། ངས་ཀྱི་འགྲིག་ཡ་ཁོ་རང་ཡིན་འགྲིག་འགྲིག་ང་དངུལ་འབྲེལ་བ་བྱེད་ཀྱི་མེད། ཁ་ཐུག་ཕ་གིར་བྱེད། ཡིན་ནའི་ད་འགོ་བཙུགས་ཡ་ད་ཁོང་ཚོ་ལ་སྦྱིན་བདག་ད་འདི་ཚང་མ་ང་རང་ཞེ་པོ་ཅིག་འཇོན་ཡིན་བསམ་གྱི་མི་འདུག་འདི་ཚང་མ་ང་ཚོ་གི་ནང་ཆོས་ཀྱི་ཁ་ལོ་ད་ཅིག་བཀའ་དྲིན་གྱི་རེད་བསམ་གྱི་འདུག་ང་རང་བསམ་བློ་བཏང་འདི་འདྲས་བཏང་ཐུབ་ཡ་ད་ཅིག་སྙིང་རྗེ་སྐྱེས་ནས། ཨ་ནི་སྐུ་མདུན་གྱི་བཀའ་འདི་ངེད་ཀྱི་ད་ང་རང་གོ་སྟངས་འདི་འདི་འདྲས་འདྲ་བོ་ཅིག་རེད། བྱེད་ལབ་ཀྱི་འདྲ་བོ་ཅིག་གོ་གི་འདུག་རེད། ཨ་ནི་ད་སྐུ་མདུན་ལ་དཔེ་ལས་གཅིག་པོ་འཁྲབ། སྐུ་མདུན་ལ་བསྟོད་ར་གཅིག་པོ་བཏང་ནས་ད་འགྲིག་གི་རེད་བསམ་གྱི་མི་འདུག་ཨ་ནི་སྐུ་མདུན་མཚན་འདི་ག་བ་ག་ས་བེད་སྤྱོད་བཏང་སོང་། རེད། ད་ངེད་ཀྱི་དེ་རིང་བར་དུ་ངེད་ཀྱི་གཞས་ཡིན་ནའི་རེད། ཨལ་བམ་ཡིན་ནའི་རེད། གློག་བརྙན་ག་ཚོད་བཟོས་ནའི་ངས་སྐུ་མདུན་མཚན་དང་སྐུ་མདུན་སྐུ་པར་ཐེངས་མ་གཅིག་བེད་སྤྱོད་བཏང་ཡོད་མ་རེད། ངས་སོ་སོ་ལ་བཙོང་ཡ་ཆེད་དུ། སོ་སོ་གི་འཇོན་ཐང་སྒང་ལ་བྱེད་དགོས་རེད་པ། ད་ བསམ་བློ་བཏང་སྟངས་དེ་འདྲ་འདྲ་བོ་ཞིག་རེད། Wow. Thank you so much. ཨ་ནི། སྐད་ཆ་མང་པོ་འདྲ་བོ་ཆགས་སོང་། ད་དགོངས་དག་ཁྱེད་རང་ཚོ་གཟིགས་མཁན་དེ་ཚོ་ལ་ཡང་དགོངས་འགལ་མེད་པ་བྱས་ན་གཞན་མི་ཁ་རྒྱག་ག་ཅིག་འདུག་བསམ་གྱི་ཡོད་མིན་ཡ་ང་ཚོ་ར། རེད། ཡ་ད་ང་ཚོ་མང་ཆེ་འདི་ནང་ལོགས་ལ་ཡ་མ་འདུག་ཟེར་ཟེར་སྐད་ཆ་འཕྲོས་ནས་ཚུར་བ་འགྲོ་ཆགས་སོང་ར། ང་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ད་མི་ང་ཚོ་སུ་ཡིན་པ་ནས་ལས་ག་ལ་འོ་སོ་སོ་ཆུང་ཆུང་སྐབས་སུ་ལྟ་ས་འགྲོ་ཡང་ན་ཁོ་མི་ཚེ་ནང་ལོགས་ལ་ཨིན་སི་པི་རེ་ཤན་འགྲོ་ཞིག་ད་ཡོད་བསམ་གི་འདུག་གཞན་ཕན་ལ་སོ་སོ་སྒེར་ལ་དེ་འདྲ་ཡོད་པས་མིག་དཔེ་ལྟ་ས་འགྲོ་ཞིག་ཨིན་སི་པི་རེ་ཤན་ད་མང་པོ་ཡོད། ང་ལ་གཅིག་མ་རེད། ཡིན་ནའི་ང་ཚོ་བོད་པ་སྤྱི་ཚོགས་པོ་ལ་ད་གིན་ངས་ད་གོང་དུ་ཞུ་འགྲོ་གི་རེད། ང་ཚོ་ལ་ཨིན་སི་པི་རེ་ཤན་ཡོད་མ་རེད། བི་ཀོ་སི་ད་ང་ཚོ་བླ་མ་དང་སྐུ་མདུན་ལ་ང་ཚོ་གི་ད་སོ་སོ་གི་ཆོས་ཀྱི་འགོ་ཁྲིད། ང་ཚོ་ཆོས་ཀྱི་ལམ་སྟོན་ཅིག་ང་ཚོ་ལ་བསྟན་མཁན་འདྲ་བོ་ཅིག་བརྩི་གི་ཡོད་རེད་བ། ཡིན་ནའི་མིག་དཔེ་ལྟ་ཡ་དཔེ་ཁག་པོ་རེད་བ། ངས་ག་ཚོད་མ་གོ་ག་ཚོད་ཡག་པོ་ཆགས་ནའི་ང་སྐུ་མདུན་ཆགས་ཐུབ་ཀྱི་མ་རེད། ཀརྨ་པ་ཆགས་ཀྱི་མ་རེད་ང་། སོ་འདི་བྱས་ནས་ང་ཚོ་གི་འཛམ་བུ་གླིང་གི་འདི་བུ་ལ་བསྡད་ནས་རེ་ལེ་ཊིབ་ལ་ཡིན་ད། Because you know the lamas are gurus. ང་ཚོ་གི་གུ་རུ་རེད་བ། You know དེ་ནས་ང་ཚོ་ཆགས་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་རྩ་ནས་ང་ཚོ་ཅིག་ཡོན་ཏན་ག་རེ་སྦྱང་ཐུབ་ནའི་ང་ཚོ་གི་ཝི་སི་ཌམ་ག་རེ་སྦྱང་ཐུབ་ནའི་འདི་གི་མི་ཚེ་ལ་ཕན་ཐོགས་ཡ་དེ་བརྒྱ་ཆ་100་རེད། ཡིན་ནའི་འཛམ་བུ་གླིང་བུ་ལ་འཇིག་རྟེན་འཁོར་བ་འདི་བུ་ལ་བསྡད་དུས་ག་ལ་འཇིག་རྟེན་བུ་གི་མིག་དཔེ་ལྟ་ས་དེ་ང་ཚོ་བོད་པའི་སྤྱི་ཚོགས་ལ་དཔེ་དཀོན་པོ་རེད། ད་ང་ཚོ་བུ་ནས་གློག་བརྙན་བཟོས་ནས་སང་ཉིན་གནངས་ཉིན་ད་ཨོ་སི་ཀར་འདྲ་བོ་ལེན་ནའི་རེད། ནེ་ཤ་ནལ་རྒྱ་གར་གི་ནེ་ཤ་ནལ་ཨ་ཝར་ཌི། ད་ངེད་ཀྱི་ད་ལྟ་གློག་བརྙན་by the way རྒྱ་གར་གི་ནེ་ཤ་ནལ་ཨ་ཝར་ཌི་བུ་ལ་ཚུད་ཡ་ཚུད་ཡོད་རེད། ད་རག་གི་ཡོད་རག་མེད་རྗེས་ལ་ཧ་གོ་གི་རེད་བ། ཡིན་ནའི་ད་རག་ནའི་མ་རག་ནའི་ཨེཊ་ལིསཊ་ད་འདི་བུ་ལ་འགྲོ་གི་ཡོད་རེད། ནེ་ཤ་ནལ་ཨ་ཝར་ཌི་བུ་ལ། ད་ང་ཚོ་བུ་ལ་ཨོ་སི་ཀར་རག་ནའི་རེད། གྷི་རེ་མི་འགྲོ་ན་རག་ནའི་རེད། མིན་ན་ཨེབ་སྐད་གྲགས་ཆེན་པོ་བཟོ་ཡ་འདྲ་བོ་ད་ཅིག་ཡོད་ར་ད། ད་དེ་འདྲའི་ཆགས་ན་ཨ་ནི་ང་ཚོ་བུ་ལ་མིག་དཔེ་ཆགས་འགྲོ་གི་རེད། ཨ་ནི་སྤུ་གུ་ལོ་ཆུང་ཆུང་ལ་ཁྱེད་རང་སྤུ་གུ་ལ་ཡིན་ནའི་རེད། ང་ཚོ་སྤུ་གུ་ལ་ཡིན་ནའི་སུ་ལ་ཡིན་ལབ་ཐུབ་གི་ར། ཁྱེད་རང་འདི་ལ་དབྱིངས་འདུག་ཡ། ཁྱེད་རང་གློག་བརྙན་བཟོ་ཡ་ལ་དབྱིངས་འདུག་ཡ། ཕ་གིའི་མི་འདི་ལྟ་ད་སྔོན་མ་གད་ཁུ་བྱུང་མ་རེད། ཁྲེབ་ཏོ་རེད། གད་ཡོད་མ་རེད། ད་ཁོ་རང་དཀའ་ལས་བརྒྱབ་ནས་ད་ཁོ་ད་ལྟ་དེ་འདྲའི་ཆགས་ཤག་ཧོ་ལི་ཝུཌ་བོ་ལི་ཝུཌ་ལས་ཀ་བྱེད་ཀྱི་འདུག་ཨོ་སི་ཀར་རག་འདུག་ཁྱེད་རང་བྱེད་ཐུབ་ཀྱི་རེད་ལབ་ཀྱི་ར། ཨ་ནི་ད་ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཡང་ཊོག་ཤོ་བྱེད་ཀྱི་ཅིག་ཁྱེད་རང་ཡག་པོ་དཔེ་ཆ་ན་ཊོག་ཤོ་བྱེད་མཁན་དབྱིངས་ཡོད་མཁན་དེ་ཚོ་ལབ་ཐུབ་ཀྱི་ར། ད་ཨོ་བུ་ཆུང་ཀ་ད་སྔོན་མ་ཨེ་འདྲ་ཨེ་འདྲ་འགོ་ཚུགས་རེད། ད་དེ་དེ་འདྲ་ད་འདི་རེ་ལེ་ཊིབ་རོལ་མོ་ཌེལ་དེ་ང་ཚོ་ལ་ཞེ་དྲག་ཡོད་མ་རེད། You know ང་ཚོ་ལ་སེ་ལེ་སི་ཊི་ཡལ་རོལ་མོ་ཌེལ། སེ་ལེ་སི་ཊི་ཡལ་ལབ་ན་ད་དཔེ་མ་སྲིད་ལྷ་འདྲ་བོ་རོལ་མོ་ཌེལ་མང་པོ་རེད། ད་ང་ཚོ་ལྷ་འདྲ་བོ་ད་ཁག་པོ་དཔེ་ཆགས་འདུག་བ། འཇིག་རྟེན་བུ་ལ་བསྡད་ཡ་ཆེད་དུ། ད་དེ་ཚོ་ཚང་མ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་འདུག་ཨ་ནི་ད་ཁྱེད་རང་གིས་དྲི་བ་མ་དྲིས་ནའི་ངེད་ཀྱིས་ཅིག་གལ་ཆེན་པོ་ཅིག་ག་རེ་ལབ་ངེས་འགྲོ་གི་འདུག་ཟེར་ན། སྤྱི་ཚོགས་ལ་དམིགས་བསལ་གྱི་ལོ་ཆུང་ང་བུ་ལ་ང་ཚོ་བཙན་བྱོལ་བུ་ལ་དེ་སྔའི་བོད་པ་རྒྱལ་ཁབ་40་ལ་འཐོར་བསྡད་ཡོད་རེད། མི་འབོར་དཔེ་མ་སྲིད་ཆུང་ཆུང་རེད། ང་རང་ཚོ་ལུང་པ་ཤོར་རྒྱུ་མི་ཅིག་རེད། འདི་སྒང་ལ་ད་གོང་ས་མཆོག་གི་དགུང་ལོ་བགྲེས་པོ་རེད། དྲང་པོ་ཞུ་ན་ར། ད་ང་ཚོ་བུ་ནས་ངེད་ཀྱི་བསམ་བློ་བཏང་སྟངས་ག་རེ་རེད་ཟེར་ན། ང་ཚོ་བུ་ནས་མི་དཔེ་འཇོན་ཐང་ཆེན་པོ་སྐད་གྲགས་ཆེན་པོ་ཐོན་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཐོན་དགོས་འདུག་ང་ཚོ་བུ་ནས་རི་ཅར་གྷེར་འདྲ་བོ་ད། ང་ཚོ་བུ་ནས་ད་རི་ཅར་གྷེར་ལ་ཕྱུག་པོ་ཅིག་རེད་མ་བསྡད་པ་བྱས། ད་རི་ཅར་གྷེར་ད་དཔེ་མ་སྲིད་ཕན་ཐོགས་པོ་རེད། བཀའ་དྲིན་ཆེན་པོ་རེད། དྲིན་ཆེན་པོ་རེད། ཡིན་ནའི་ཨི་མེ་ཇིན་བྱེད་ད་ང་རང་ཚོ་བསམ་བློ་བཏང་ད། བོད་པ་བུ་ལ་རི་ཅར་གྷེར་འདྲ་བོ་སྐད་གྲགས་ཆེན་པོ་ཅིག་ཆགས་ན། Or whatever, or ཚོང་པ་ལ་ཡིན་ནའི་རེད། ཅིག་ད་ག་རེ་ཐོག་ལ་ག་རེ་ལམ་ཁ་ལ་ཡིན་ནའི་སྐད་གྲགས་ཆེན་པོ་ཆགས་ན། ང་ཚོ་སྤྱི་ཚོགས་ལ་མིག་དཔེ་ལྟ་ས་ཅིག་ཕན་ཐོགས། གཉིས་དེ་འཐབ་རྩོད་དང་རྩ་དོན་ལ་ཕན་ཐོགས། མང་པོ་ཅིག་ཕན་ཐོགས་རེད་པ། དེ་བྱས་ནས་ལོ་ཆུང་བ་དེ་ཚོ་ལ་གཉིད་ལམ་སྐུ་ཅིག་གཉིད་ལམ་ལྟ་བཅུག་ཁོ་རང་ཚོ་ལ་གཉིད་ལམ་ཁོ་ཚོ་གཉིད་ལམ་ཆེན་པོ་ལྟ་གི་ཡོད་ན་ཁོ་རང་ཚོ་ལ་དཔེ་རྒྱབ་སྐྱོར་གནང་རོགས་གནང་། གཉིད་ལམ་ཁོ་ཚོ་གི་ལྟ་ཆོག་ཡ་དེ་ཁོ་རང་ཚོ་གི་སྐྱེས་པའི་ཐོབ་ཐང་ཅིག་རེད། སྐྱེས་ཚར་ནས་རེད་བ། དེ་ཐོབ་ཐང་དེ་ང་ཚོ་གི་ཨེ་ཡོང་གི་མ་རེད་བྱེད་ཀྱི་མ་རེད་ལབ་ཡ་དེ་མ་བྱེད་རོགས་བྱེད། ཨ་ནི་ང་ཚོ་བོད་པ་ཕོ་གསར་མོ་གསར་བུ་ནས་ད་མི་སྐད་གྲགས་ཆེན་པོ་དང་དཔེ་ནུས་པ་ཆེན་པོ་དང་ཅིག་སྟོབས་ཆེན་པོ་དེ་ཚོ་ཐོན་དགོས་ཡ་དེ་ད་དུས་ཚོད་སླེབས་ཤག་ད་ད་ལྟ་ནས་ང་ཚོ་གྲ་སྒྲིག་དེ་འདྲའི་ཁོར་ཡུག་ང་རང་ཚོ་བོད་པའི་སྤྱི་ཚོགས་བུ་ལ་ཁོར་ཡུག་དེ་འདྲའི་བཟོས་ན་ལོ་20་བུ་ལ་ང་ཚོ་100%ཐོན་གི་རེད། རེད་རེད། དེ་ལ་དེ་ད་དེ་འདྲ་ང་ཚོ་གཞན་ཕན་ལགས་གཉིས་དེ་འདྲ་སྐད་ཆ་བཤད་བསྡད་དེ་ད་རང་ཨ་ཧ་མོ་མེན་ཊི་ལེགས་ར། ད་དེའི་དམིགས་ཡུལ་གཅིག་ད་རང་རེད། ད་ཅིག་བྱས་ཞུ་ར། དེ་ལ་དེ་གཞན་ཕན་ལགས་སོ་སོ་གི་མི་ཚེ་ནང་ལོགས་ནས་ད་ཨ་ཧ་མོ་མེན་ཊི་འགྲོ་དེ་ག་རེ་ཆགས་ཡོད་དོ། ད་ཁྱེད་རང་གི་ཨ་ཧ་མོ་མེན་ཊི་ག་རེ་ཟེར། Dream. Hope, ideas. Hope, ideas. ད་ང་ཌི་རིམ་ལབ་ན་ང་དཔེ་གཉིད་ལམ་ཆེན་པོ་ཌི་རིམ་མར་རང་རེད། ད་ལྟ་ཉི་མ་ཨ་ནི་ཧོབ་དེ་ང་རང་རེ་བ་ཆེན་པོ་ཡོད་རེད་བ། ཨའི་ཌི་ཡས་ནི་ཨའི་ཌི་ཡ་མང་པོ། ད་འདི་ད་ངེད་ཀྱིས་ཡང་ལན་སྙིང་རྗེ་པོ་རྒྱག་གི་ཐབས་ཤེས་བྱེད་ཀྱི་ཡོད་མ་རེད། ད་ང་དྲང་པོ་ངེད་ཀྱི་དོན་དག་ལ་every day aha moment འདུག་ཉི་མ་རྟག་པར་ཨ་ཧ། ཨ་ཧ་དངོས་གནས་ད་འདི་བྱེད་ཐུབ་ས་རེད། འདི་བྱེད་དགོས་ཀྱི་འདུག་འདི་བྱེད་མི་འདུག་ངས་འདི་སྦྱངས་མི་འདུག་ཨ། So every day is aha for me. ཡ། ང་ཚོ་འདུག་སེ་བྱས་ག་ལ་ང་ཚོ་ཚར་འགྲོ་ཆ་ས་ནི་བཀའ་མོལ་ལྷག་པ་འགྲོ་འདི་བྱུང་ཟེར། ད་འདི་ལྷག་ལབ་ན་ད་འདི་ད་ཅིག་མི་མང་བར་ལ་ལོ་ཆུང་ང་དེ་ཚོ་བུ་ལ་ད་ཅིག་འདུག་ད་ང་རང་ག་ལ་བར་ད་ང་ད་ལྟ་གློག་བརྙན་གསར་པ་ཅིག་འགོ་བཙུགས་འགྲོ་ཡོད་རེད། གློག་བརྙན་སྐོར་ལ་ད་ལྟ་ཞེ་དྲག་ད་ལབ་ཆོག་གི་མ་རེད། ཡིན་ནའི་གློག་བརྙན་དཔེ་གལ་ཆེན་པོ་ཅིག་རེད། བོད་པ་གློག་བརྙན་ཅིག་རེད། གློག་བརྙན་བཟོ་ཡག་གི་ང་ཚོ་གི་ད་གྲ་སྒྲིག་འགོ་བཙུགས་ཚར་རེད། ཨ་ནི་བལ་ཡུལ་དང་རྒྱ་གར་ལ་ཤུ་ཊིང་མང་ཆེ་དེ་བྱེད་ཡ་རེད། ད་2023་ད་ལོ་འདི་གསར་པ་འདི་གང་ཚ་གློག་བརྙན་འདི་ལ་འགྲོ་གི་རེད། ཨ་ནི་ངེད་ཀྱི་ད་སོ་སོ་གི་བྱེད་ཐུབ་ཡ་ད་འཇོན་ཐུབ་ཡ་འདི་ག་རེ་རེད་ཟེར་ན། ངས་གློག་བརྙན་བཟོ་དུས་ག་ལ་རྒྱ་གར་དང་བལ་ཡུལ་དེ་ངས་ཕོ་གསར་མོ་གསར་ལོ་ཆུང་ང་ང་ཚོ་བོད་པ་སུ་ཡིན་ནའི་གློག་བརྙན་ལ་དབྱིངས་ཡོད་མཁན། ཀེམ་ར་ལ་དབྱིངས་ཡོད་མཁན་ཅིག་ཡོད་ར། ད་ཕིལམ་མེ་ཀིང་ལ་སྦྱང་ཡ་ཡིན་ནའི་སློབ་གྲྭ་འགྲོ་མ་ཐུབ། ཕིལམ་སི་ཀུལ་འགྲོ་མ་ཐུབ་མཁན་ཅིག་དབྱིངས་ཡོད་བྱེད་མ་ཐུབ་མཁན་དེ་འདྲ་སུ་ཡོད་ནའི་སྐུ་མཁྱེན་འབྲེལ་བ་བྱེད་རོགས་བྱེད་ང་ལ། ཨ་ནི་ངེད་ཀྱི་གློག་བརྙན་འདི་པོ་ལ་ང་ཚོ་གི་བོད་པ་ཕོ་གསར་མོ་གསར་རྒྱ་གར་དང་བལ་ཡུལ་པོ་ནས་སུ་མོ་སུ་ཡོད་ནའི་ཚང་མ་ལ་ང་མཉམ་དུ་བཞག་ནས། ཨ་ནི་ཁྱེད་རང་ཚོ་ལ་གློག་བརྙན་བཟོ་སྟངས་དང་གློག་བརྙན་གྱི་ཅིག་སྦྱང་ཡག་གི་གོ་སྐབས་དེ་ངེད་ཀྱིས་སྤྲད་ཐུབ་པ་བྱེད་ཀྱི་ཡིན་རེད་བ། ད་ད་ལྟ་ཨིན་ཊརན་འདྲ་བོ་སྦྱང་ཡག་སྦྱང་ག་སླེབས་དུས་ག་ལ་ང་ཚོ་གླ་ཆ་སྤྲད་ཐུབ་ཀྱི་མ་རེད། ཡིན་ནའི་ཁྱེད་རང་ཚོ་བསྡད་ཡག་དང་བསྡད་ས་དང་ཟ་ཡག་དེ་ཚོ་དང་དེ་ཚོ་ཚང་མ་ང་ཚོ་གྲ་སྒྲིག་བྱེད་ཐུབ་ཀྱི་རེད། ད་པྲོ་ཕེ་ཤ་ནལ་ཡིན་ན་གླ་ཆ་ད་ཡོད་རེད་བ། ཡིན་ནའི་སྦྱང་ཡག་ལ་ད་འདི་གལ་ཆེན་པོ་ཅིག་འདུག་ཁྱེད་རང་ཚོ་ལ་དངོས་གནས་དབྱིངས་ཡོད་ན། བུ་ཆུང་བརྒྱུད་ནས་ཡིན་ནའི་རེད། ང་རང་ལ་ཌི་རེག་འབྲེལ་བ་བྱེད་ནའི་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱེད་ནའི་འགྲིག་རེད་རོ། རེད། ཡ་ཨ་ནི་གཞན་ཕན་ལགས་ཁ་སང་འདི་དེ་འདྲ་ཀ་མིང་པྲོ་ཇེཀ་ཡོད་ར། དེ་སྐོར་ལ་ཁྱུག་ཅིག་ཉན་གོ་སྐབས་བྱུང་སོང་། མིའུ་ཛིག་དང་སའུན་ཊེ་རེག་དེ་ཚོ་ཁ་ལ་ཏིས་ཅིག་ཉན་གོ་སྐབས་བྱུང་སོང་། ཨ་ནི་ག་ལ་འོ་རེད། གོ་བ་ཙམ་གྱིས་ད་ཅིག་ཆགས་ས་རེད་བསམ་བསམ་འགྲོ་ཞིག་ད། དེ་གས་ཨ་ནི་all the best. ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ད་ཅིག་གྲོས་བསྡུར་བྱེད་དགོས་མང་པོ་ཞིག་འདུག་ཨ། འདོད་ད་ད་ཡིན་པ་ནས་ལས་དུས་ཚོད་ཆ་ནས་རེད། ད་ཅི་ད་ནི་དེམ་བྱ་ཤེས་ན་མ་རེད། ཏག་ཏག་རེད། ཡ་ཨ་ནི་thank you so much. ང་ཚོ། ཐུགས་རྗེ་ཆེ། ཡ། ཨ་ནི་འོ་དེ་རེ་ཤེག་ཅིག་བཏང་འདུག I'm very proud of him. དངོས་གནས་དཔེ་དཔེ་ཅོ་ཅོ་རེད། ངེད་ཀྱིས་ཁོ་རང་ལ་སྔོན་མ་ནས་ད་ང་རང་ཡང་སཔོར་ཊི་དཔེ་བྱེད་ཀྱི་ཡོད། ཁོ་རང་ལ་ལྟ་དུས་ཨ་ནི་ཁྱེད་རང་དཔེ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཨ་ནི་ད་མིག་དཔེ་ལྟ་ས་ལོ་ཆུང་བ་དེ་ཚོ་ད་འོ་དེ་འདྲས་མང་རུ་མང་རུ་དགོས་ཀྱི་ཡོད་རེད་ང་ཚོ་ལ། རེད། ཨ་ནི་མཐའ་མ་དེ་ལ་ང་ཅིག་ལག་པ་སྟོང་པ་མེད་ཅིག་ད་འདི་བྱོས། གཏོང་མིན་ཙམ་ཞིག་ད་འདི་ང་སྒྲུང་ཐུང་ཐུང་ཤོད་དགོས་བསམ་ས། ང་ཚོ་ད་ལྟ་ཁོ་རང་ཚོ་དེ་རྨ་བྱ་གི་དེ་རེད། ཁོ་རང་ཚོ་གི་ང་ཚོ་སྔོན་མ་ང་ཚོ་ལྡེ་མིག་ཡོད་ར། ང་ཚོ་སྔོན་མ་ཊེ་རེ་ཌི་ཤ་ནལ་ལྡེ་མིག་ད་དེང་སང་ལྡེ་མིག་དེ་བེད་སྤྱོད་བཏང་མཁན་ཡོད་མ་ར། ཡིན་པ་ནི་ལྡེ་མིག་དེ་ང་ཚོའི་གི་སྔོན་མ་གི་རིག་གཞུང་དེ་ཉར་བའི་སྒང་ལ་ལྡེ་མིག་དེ་ག་རེ་བེད་སྤྱོད་བྱེད་འདུག་རེད་ལབ་ཆོག་ར། ད་དེང་སང་ང་ཚོ་ད་འཛོམས་འཛོམས་རེད། མི་ཐུག་པའི་སྐབས་སུ་ཅིག་ཡོད་ར། ཁ་ཕྱེ་ཡ་འདུག་ནོ། འདི་འདྲས་བྱེད་འདུག་དཔེ་སྙིང་རྗེ་པོ་འདུག་ཡ་འོ་འདི་བྱས་ཨ་ནི། ཐུགས་རྗེ་ཆེ། རྨ་བྱ་ལ་ཡི་ཐུགས་རྗེ་ཆེ། ཡ་ཨ་ནི་རྨ་བྱ་གི་སྦྱིན་བདག་དེ། གཅིག་དེ་འདྲ་འདི་ག་རེ་ཟ། དཔེ་སྙིང་རྗེ། ང་ཚོ་གི་ད་ང་ཚོ་འདི་འདྲ་བེད་སྤྱོད་བཏང་ནས་བཏང་གི་ཡོད་ར། ཡིན་པ་ནི་ནམ་རྒྱུན་ཤོག་གུ་འདི་མིན་པ་བྱས་ང་ཚོའི་གི་བོད་པའི་གི་སྔོན་མ་ལྷ་ས་གི་སིལ། ཨོ་ང་ཚོའི་གི་ཐེལ་ཙེ། འདི་ཡོད་པ་བྱས་ལྷ་ས་གི་སྔོན་མ་བོད་གཞུང་གི་དེ་འདྲ་འདི་ནང་ལོགས་སིལ་གྱི་ཡོད་འདུག་བ། འོ་འདི་འདྲ་ཡོད་པ་བྱས་བྱས་ག་ལ་འོ་རེད། ཡིག་ཁོག་དང་ཡིག་ཁོག་དང་འདི་ཚོ། དཔེ་སྙིང་རྗེ་པོ་འདུག་ཟིན་ན་ཁྱེད་རང་ཚོ། ཨ་ནི་ཅོ་གཞན་ཕན་ལ་ང་དཔེ་ཡག་པོ། ང་འདི་གཞན་ཕན་ལ་ནི་རག་མ་སོང་། ཡིན་པ་ནི་ལས་ང་གཞན་ཕན་ལ་འདུག་མཐོང་དུས་ག་དུས་ཡིན་པ་ནི་ཕི་ཡར་ལེས། ཞེད་སྣང་མེད་རྒྱུ་ཅིག་ཡོད་ར། ག་རེ་བྱས་ཡིན་པ་ནི་ལས་དེ་འདྲའི་འགྲོ་སོང་ཙང་ངས་དེ་རིང་ཕི་ཡར་ལེས་འདི་བདམས་ཡིན་ར། ཐུགས་རྗེ་ཆེ། འཇིགས་མེད་ལ་ནི་བྲིས་ད་འདི་ལ། རེད་རེད། ཨ་ནི་thank you so much. ཨ་ནི་འདི་ཁོ་རང་ཚོ་དེ་འདྲ་དེ་སྦྱིན་བདག་དེ། ཁྱེད་ཚོར་ད་ངས་ཁ་སང་བོ་ལི་ཝུཌ་གློག་བརྙན་ཅིག་འཁྲབ་ཡོད་ར། ཤ་དི་སི་ཐན་ལ། འདི་བོ་ལ་ངེད་ཀྱི་ཀེ་རེག་ཊར་མིང་འཇིགས་མེད་རེད། ཡ། ཨ་ནི་thank you so much. ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་རྨ་བྱ་ལགས་ཡི་ཐུགས་རྗེ་ཆེ། ལགས་རོགས་ཆེ། སྐུ་མཁྱེན་བཀའ་དྲིན་ཆེ། ཨ་ནི་མི་མང་རྣམ་པ་ཚོ་ད་ཨ་རི་ད་ག་བ་ག་ས་ལ་ལྟ་མཁན་ཕྱི་རྒྱལ་ལུང་པ་ག་བ་རྒྱ་གར་བའི་ཚང་མ་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་རྒྱབ་སྐྱོར་བྱས་ན་ཁོ་རང་ལ་ཡང་མང་ང་ཀོན་ཕི་ཌེན་སི་དང་ཁོ་རང་གདེང་ཚོད་མང་ང་ཆགས། ད་སྦྱང་ཡ་མང་པོ་འདུག་ལའོ་སྦྱང་ཡ་མང་པོ་བྱས། ཨ་ནི་ག་ལེ་ག་ལེ་ད་ཁོ་རང་གི་ཨི་ཀུའིབ་མེན་ཊི་དེ་ཚོ་ཡང་ཡར་རྒྱས་བཏང་ཡ་ཆེད་དུ་ངས་ཁ་སང་ལ་ཡང་ངེད་ཀྱི་ ཕན་ཌི་རེ་ཟིང་འདྲ་བོ་བྱས། ངའི་ངོ་ཤེས་པ་དེ་ཚོ་ལ་ཅིག་བྱས། ད་ག་ད་ང་ཚོ་ཚང་མ་གི་ང་རང་ཚོ་མི་ལ་ང་རང་ཚོ་གི་བོད་པ་གི་ང་ཚོ་སོ་སོ་མི་ལ་བདག་པོ་རྒྱབ་ཤེས་དགོས་རེད། མི་དྲག་ག་དེ་ཚོ་ལ་སྤྱི་ཚོགས་ནས་ཕུད་ཡག་གི་འབད་བརྩོན་ཞེ་དྲག་བྱེད་ཡ་ཡོད་མ་རེད། ང་ཚོ་དེ་འདྲའི་མང་པོ་བྱུང་ཚར་རེད། རྒྱལ་རབས་བུ་ལ་མི་དཔེ་ཕུགས་རྒྱང་རིང་པོ་བསམ་བློ་བཏང་མཁན་དང་མི་དཔེ་ཁོ་རང་མཐོང་ཆེན་པོ་དང་མི་གི་དབང་ཐང་ཆེན་པོ་དེ་ཚོ་མང་པོ་འཕྲོ་བརླག་མང་པོ་འགྲོ་ཡོད་རེད། ད་ང་ཚོ་མི་ཚང་མ་བདག་པོ་རྒྱག་དགོས་རེད། ཨ་ནི་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་གི་དེ་ཆེ་ནལ་དེ་ལ་ག་རེ་ཟ་སབ་སི་ཀ་རའིབ་དང་ལའིཀ་དང་མང་པོ་ཅིག་དེ་ཚོ་བྱེད་རོགས་བྱེད། ཨ་ནི་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ཧ་མོ་མེན་ནོ། ཨ་ནི་དངོས་གནས། མཐའ་མ་ད་ང་དེ་འདྲ་གཞན་པའི་ལ་ང་གཉིས་བཀའ་མོལ་ཞུ་ས་བྱོས་ར། དེ་ཆ་དེ་ག་རེ་ཟ་ཧི་མ་ལ་ཡན་ཀེ་ཧྥེ་ར། ཧི་མ་ལ་ཡན་ཀེ་ཧྥེ་ཁོ་རང་ཚོ་སྦྱིན་བདག་ད་དངོས་གནས་བྱས་ན། ག་ལ་བར་ངས་ཚང་མ་གྲ་སྒྲིག་བྱོས་ར། ཁ་སང་ང་ཡོང་བ་དེ་ཁ་སང་སླེབས་ཚར་ཟེར། ཨ་ནི་ད་ངའི་སྐུ་མགྲོན་དང་དེ་འདྲ་པར་པ་ཁོ་རང་གཉིས་ཀྱིས་ཡར་མར་འབྲེལ་བ་བྱས་བྱས་ཁོ་རང་གཉིས་ངོ་ཤེས་ཀྱི་ད་ཡར་མར་དཔེ་རོགས་པ་ཡག་པོ་གནང་སོང་། ཁོ་རང་ཚོ་སྦྱིན་བདག་དང་དེ་ཚོར་ཐུགས་རྗེ་ཆེ་ཞུ་བྱས། ཨ་ནི་ས་ཆ་དངོས་གནས་ཡག་པོ་འདུག་འཕྲིན་ལས་ལགས། འཕྲིན་ལས་ལགས་ད་ད་ལྟ་འདི་ཧི་མ་ལ་ཡན་གྱི་ཁོང་ཚོ་དེ་རིང་ང་ཚོ་ལ་ས་ཆ་འདི་གནང་བ་འདི་ལ་ཐུགས་རྗེ་ཆེ། ད་ངས་ཀྱི་དཔེ་ནང་ཚོ་རང་བརྩི་གི་ཡོད་རེད། ད་ང་རང་སྐུ་མགྲོན་ཡིན་ལབ་ནས་རྫིག་མདོག་ཁ་པོ་བྱེད་ཡ་ཡོད་མ་རེད། ང་ཚོ་སོ་སོ་གཅིག་གཅིག་ལ་རྒྱབ་སྐྱོར་བྱེད་དགོས་རེད་བ། ཐ་མ་གཞན་ཁོ་རྡོ་རྗེ་ལགས་ག་དུས་ང་ཚོ་ལྡི་ལི་ལ་ག་དུས་སླེབས་ནས་ཁོ་རང་ང་ལ་ རེད་རེད། རྒྱབ་ན། ད་རྡོ་རྗེ་རང་བཙན་དེ་ཁོ་མིང་ཐོ་རྡོ་རྗེ་རང་བཙན་རེད། ད་ཁོ་ཡང་དཔེ་མ་སྲིད་སེམས་ཤུགས་ཞེ་པོ་ཡོད་མཁན་ཅིག་རེད། སྙིང་རྗེ། ང་ག་དུས་ནས་རོགས་པ་བྱེད། ག་དུས་ནས་རོགས་པ་བྱེད་ཀྱི་རེད། གཞན་པའི་ལ་དེ་སྤྲད་རོགས། ཨ་ལས་ངས་སྤྲད་ཡ་ཡ། ཨ་ནི་རྡོ་རྗེ་ལགས་ཁྱེད་རང་ལ་ཡིན་པ། གཏོང་མིན་འདུག་ཐུགས་རྗེ་ཆེ། ལགས་སོ། Thank you so much. ཨ་ནི་ཚེ་རིང་ཚང་མ་ལོ།